ཨོ་དེ་ནས་ད་ངེད་ཀྱི་བརྗོད་གཞི་ངོ་མ་འདྲ་པོ་དེ་ནི་ཤོང་སྦང་སྐུ་མཆེད་ཀྱི་མཛད་རྗེས་གླེང་བ་ལབ་དེ་ཆགས་བསྡད་ཡོད་ར། དེ་རེད། ད་ཤོང་སྦང་སྐུ་མཆེད་ལབ་ཀྱི་འདུག་ཨ། ད་དེ་བོད་པ་ཕལ་ཆེ་བ་གིས་བོད་པའི་རིག་གནས་ལ་རྒྱུས་མངའ་ཡོད་པ་ཅིག་ཡིན་ན་གོ་མ་མྱོང་མཁན་ཅིག་རྩ་བ་ནས་ཡོད་མ་རེད། ཨ་ནི་སྤྱིར་བཏང་ནི་ད་ང་ཚོ་ཐ་སྙད་རིག་གནས་ཀྱི་ཡོད་ར། ཐ་སྙད་རིག་གནས་ཀྱི་སྐོར་ལ་ཤོང་སྦང་སྐུ་མཆེད་ལབ་དེ་ཞེ་པོ་ཅིག་མཛད་འཕྲིན་ཆེན་པོ་དང་བཀའ་དྲིན་ཆེན་པོ། ནི་ཤོང་སྦང་བོད་ཀྱི་ཐ་སྙད་རིག་གནས་ནང་ལ་ཤོང་སྦང་ལོ་ཆེན་གཉིས་མེད་པ་ཡིན་ན་ཨ་ནི་བོད་ཀྱི་རིག་གནས་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡས་ལ་སོགས་པ་འོ་ད་དེ་འདྲའི་གི་དམིགས་བསལ་གྱི་མཁས་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་རེད། ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་འདྲ་པོ་དེ་ལ་ཨ་ནི་ག་འདྲ་ཞུ་གི་ཡོད་རེད་ལབ་ན། ཐ་སྙད་རིག་གནས་ལ་ཐོག་མར་བཀའ་དྲིན་ཆེ་བ་ཆོས་རྗེ་ས་སྐྱ་པཎྜི་ཏ། བར་དུ་བཀའ་དྲིན་ཆེ་བ་ཤོང་སྦང་སྐུ་མཆེད། ཨ་ནི་ཐ་མར་བཀའ་དྲིན་ཆེ་བ་ཞྭ་ལུ་ལོ་ཆེན་ལབ་ནས་དེ་འདྲ་འདྲ་པོ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་ད་དེའི་ནང་ནས་ད་ལྟ་སྤྱིར་བཏང་ང་ཚོ་བོད་ལ་ད་སྔོན་གྱི་དུས་སུ་ལ་བོན་གྱི་བསྟན་པ་དེ་དར་ཡོད་རེད་བ། ནི་དེ་རྗེས་ལ་སྲོང་བཙན་སྒམ་པོ་ནས་མར་བྱས་ནས་ད་གཞི་རྩ་འདྲ་པོ་དེ་དབུ་བརྙེས་ད་ཡར་ལྷ་ཐོ་ཐོ་རི་སྐབས་ལ་བཤད་ཀྱི་ཡོད་རེད་དེ། ཨ་ནི་ད་ར་བོད་ཀྱི་ནང་པའི་གི་ཆོས་ངོ་མ་ཡོང་ཡས་འདྲ་པོ་དེ་སྲོང་བཙན་སྒམ་པོ་ཐོན་མི་སམ་བྷོ་ཊ་གིས་ཨ་ནི་ནང་ཆོས་བསྒྱུར་བ་ནས་བཟུང་སྟེ་ཡོང་ཡས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་མར་བྱས་དེ་ནས་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ད་བོད་དུ་གྲྭ་པ་དང་པོ་བྱུང་། དེ་ནས་མར་བྱས་ནས་བོད་ཀྱི་རིག་གཅིག་དེ་དར་ཡོད་རེད། དེ་ནས་མར་བྱས་ནས་བཙན་པོའི་སྐབས་ལ་བོད་ཀྱི་ནང་ཆོས་ཞེ་པོ་དར་ཡོད་རེད། ཨ་ནི་དེ་ནས་བོད་སིལ་བུའི་སྐབས་ལ་ཡང་ད་བོད་ཀྱི་ལོ་ཙཱ་བ་མང་པོ་ཞེ་པོ་ཅིག་ཕེབས་བྱས་ནང་ཆོས་གཙོ་བོ་གྱུར་བའི་གི་ཨ་ནི་གཞུང་མང་པོ་ཅིག་བསྒྱུར་བྱས། བོད་ལ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ཡིན་པ་ཡིན་ན་ཡང་ཐ་སྙད་རིག་གནས་དེ་འདྲ་ད་སྒྲ་དང་སྙན་ངག་དང་ཨ་ནི་དེ་ཚོའི་སྐོར་ཅིག་ཡོད་རེད་བ། འོ་ད་དེ་ཚོའི་སྐོར་དེ་ཨ་ནི་ཆོས་རྗེ་ས་པཎ་མ་ཕེབས་གོང་ལ་སྤྱིར་བཏང་ང་ཚོ་ལ་དེ་ཚོ་གི་གཞུང་ལུགས་འདྲ་པོ་དེ་རྩ་བ་ནས་དར་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་བོད་དུ་ནམ་རྒྱུན་ནས་ས་སྐྱ་པཎྜི་ཏས་ཀྱིས་བོད་དུ་རིག་གནས་བཅུ་གི་སྲོལ་ཕྱེ་ལབ་ནས་གསུང་གི་ཡོད་རེད་བ། ཨ་ནི་ས་པཎ་ནས་བཟུང་སྟེ་མར་དར་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་པཎ་ནས་མར་དར་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་སྤྱིར་བཏང་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་བོད་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ད་རྒྱ་གར་འདྲ་པོ་ཅིག་ཡིན་པ་ཡིན་ན་རྒྱ་གར་ལ་ཁ་ཆེ་གི་ཤུགས་རྐྱེན་དེ་ཞེ་པོ་ཅིག་སླེབས་བྱས་ཨ་ནི་རྒྱ་གར་ལ་བསྟན་པ་ཉམས་བཞིན་པའི་སྐབས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ། ཁ་ཆེ་འདི་ཚོ་གི་སྤྱི་ལོ་1206་ལོ་ལ་ད་དེ་འདྲ་གི་དེང་སང་གི་ལོ་རྒྱུས་པ་འདི་ཚོས་བཤད་སྟངས་འདྲ་པོ་བྱས་པ་ཡིན་ན་ནཱ་ལེནྡྲའི་དགོན་པ་དེ་གཏོར་རེད་ལབ་དགོས་རེད། ད་གཏོར་མཁན་དེ་ཕྱིའི་གི་ངོས་ནས་རྣམ་པ་དེ་ཁ་ཆེ་གི་བྱས་ནང་གི་དེ་ཧིན་དུ་བྱས་ནས་དེ་འདྲ་བྱས་ནས་གཏོར་ན་རྒྱ་གར་ལ་ག་ལེ་ག་ལེ་བྱས་ནས་ནང་པའི་གི་དགོན་སྡེ་འདི་ཚོ་ཡོངས་སུ་རྫོགས་པ་མེད་པ་ཆགས། ཨ་ནི། དེའི་ནང་གི་དཔེ་ཆ་ལ་སོགས་པ་སྐུ་གསུང་ཐུགས་རྟེན་ཚང་མ་ཁོ་རང་མེད་པ་ཆགས་པའི་གི་ད་ཅིག་ཆགས་བསྡད་རེད་བ། དུས་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་མར་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་སྐབས་འདི་ལ་བི་ཀ་མ་ལ་ཤཱི་ལ་ཡོད་རེད་བ། དེ་གི་ཨ་ནི་ད་མཁན་པོ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་ཁོང་གི་པཎ་ཆུང་ཨ་ནི་དགུ་ཡོད་རེད་བ། དེ་ཚོའི་གྲས་དེ་ཚོ་ཚང་མ་ཁྲོ་ཕུ་ལོ་ཙཱ་བ་བྱམས་པའི་དཔལ་ལབ་ཡས་དེ་གིས་བོད་ལ་གདན་འདྲེན་ཞུས་ནས་ཡོང་། ཨ་ནི་བོད་ཁོང་གི་སྐུ་མདུན་ནས། ད་ཆོས་རྗེ་ས་སྐྱ་པཎྜི་ཏ་གི་རིག་གནས་སྐོར་འདི་ཚོ་མང་པོ་ཞེ་པོ་ཅིག་གསན་ཡོད་རེད། ཨོ་སྤྱིར་བཏང་ཆོས་རྗེ་ས་པཎ་ཁོ་རང་ཆུང་ཆུང་ནས་ཨ་ནི་ཁོ་སཾ་སྐྲྀཏ་སྐད་ལ་སོགས་པ་འདི་ཚོ་རང་བཞིན་གྱིས་ཁོ་མ་བསླབ་པ་ཤེས་བསྡད་མཁན་ཅིག་ཨ་ནི་རིག་གནས་ཚང་མ་ལ་མཁས་པ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ལ་ད་ཁོང་རྣམ་པ་ཕེབས་པ་ལ་བརྟེན་ནས་ཁོང་ཚོའི་སྐུ་མདུན་ནས་ཅིག་འདི་ཚོ་ཚང་མ་ཞུ་ཡས་རག་པ་རེད། རིག་གནས་ཀྱི་སྐོར་དེ་ཆ་ཚང་ཅིག་ཞུ་ཡས་རག་ཡོད་རེད། དེ་འདྲ་རག་པ་ལ་བརྟེན་ནས་ནི་ཆོས་རྗེ་ས་པཎ་གྱིས་ད་བོད་ལ་ཨ་ནི་སྒྲ་དང་སྙན་ངག་ལ་སོགས་པ་ཚང་མ་གི་སྲོལ་དེ་བཏོད་པ་རེད། སྒྲ་ཡི་ད་དེ་གཙོ་ཆེ་ཤོས་དེ་ཁོང་རང་གི་ཨ་ནི་སྒྲ་དང་སྙན་ངག་ལ་སོགས་པའི་སྐབས་སུ་ལ་སྙན་ངག་སྐབས་སུ་ལ་ཨ་ནི་སྙན་ངག་མེ་ལོང་མ་དང་དབྱངས་ཅན་མགུལ་རྒྱན་གཉིས་མོ་དེ་གཅིག་ཏུ་བསྡུས། ཨ་ནི་སྒྲ་ཡི་སྐོར་ལ་རྒྱ་གར་གྱི་སྒྲ་ཡི་བཤད་པ་ལ་སོགས་པ་དེ་ཚོ་མཁས་འཇུག་ནང་ལ་བཤད། དེ་འདྲ་བྱས་ནས་མདོར་ན་རིག་གནས་བཅུ་གི་སྲོལ་དེ་ཆོས་རྗེ་ས་པཎ་གྱིས་བཏོད་པ་རེད་ད། ཨོ་དེ་ནས་དེ་འདྲའི་གི་རྗེས་ལ་ད་ཨ་ནི་རིག་གནས་བཅུ་གི་སྲོལ་དེ་བཏོད་པ་དེ་ད་ས་པཎ་གྱིས་ད་དང་པོ་གཞི་འདྲ་བོ་ཅིག་བཏིང་རོ། ད་དེའི་ནང་ནས་རྨང་གཞི་འདྲ་བོ་བཙུགས། ཁང་པ་ཆ་ཚང་རྒྱག་མཁན་འདྲ་བོ་དེ་ཨ་ནི་ཤོང་སྟོན་ལོ་ཙཱ་བ་དང་དཔང་ལོ་གཉིས་མོ་དེ་ཆགས་བསྡད་ཀྱི་ཡོད་རེད། ད་གལ་ཆེ་དེ་དེ་མ་ཡིན་པ་ད་ཤོང་ལོ་གི་ཤོང་གི་ཨ་ནི་ཤོང་བློ་གྲོས་བརྟན་པ་དང་ལོ་ཕྱོགས་པ་ལ་སོགས་པ་ཡོད་རེད་དེ། ད་དེ་ཚོའི་ནང་ནས་གྲགས་ཆེ་བ་དེ་ཤོང་དཔང་སྐུ་མཆེད་ལབ་ནས་ཨོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི། ས་པཎ་གྱིས་ད་རིག་གནས་བཅུ་གི་སྲོལ་བཏོད་པ་དེའི་སྟེང་དུ་ལ་ནི་ཤོང་སྟོན་ལོ་ཙཱ་བ་ཕེབས། ཤོང་སྟོན་ལོ་ཙཱ་བ་གིས་དཔེར་ན་གཞུང་ལུགས་མང་པོ་ཞིག་གསར་དུ་བསྒྱུར། གསར་དུ་བསྒྱུར་བ་ལ་བརྟེན་ནས་ནི་རྨང་གཞི་ལེགས་པར་བཏིང་། ད་སྒྲོམ་གཞི་ཆ་ཚང་ཅིག་བཟོས་རྗེས་དེ་གི་བཤད་རྒྱུན་ཆ་ཚང་སྤེལ། འོ་དེ་འདྲ་ཅིག་བྱས་ནས་དེ་ནས་མ་གཞི་ནས་རིག་གནས་ཀྱི་སྐོར་དེ་ད་བོད་ལ་སླེབས་པ་རེད་བ། དེ་འདྲ་སོང་ཙང་། ཨ་ནི་ད་ཤོང་སྟོན་ལོ་ཙཱ་བ་འདྲ་པོ་དེ་ཆོས་རྗེ་ས་པཎ་གྱིས་ཅིག་གི་སྲོལ་བཙུགས་པ་དེ་སླར་ཡང་ད་སྲོལ་བརྟན་པོ་བཙུགས་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ས་པཎ་གྱིས་སྲོལ་བཙུགས་པ་ར་དེ་ཡི་མུ་མཐུད་ནས་སྲོལ་བརྟན་པོ་ཞེ་པོ་ཅིག་བཙུགས་མཁན་འདྲ་པོ་ཅིག་ཡོད་རེད། ད་དེ་འདྲ་པོ་དེ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལབ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལབ་ཡས་དེ་ད་སྤྱིར་བཏང་ནས་མཁས་པ་དཔེ་མི་སྲིད་ཀྱི་ཆེན་པོ་ཅིག་དང་བོད་ལ་བཀའ་དྲིན་ཆེན་པོ་ཅིག་རེད་དེ། ཡིན་ན་ཡང་ཁོང་གི་རྣམ་ཐར་དེ་ད་དཔེ་དཀོན་པོ་ཞེ་པོ་ཅིག་རེད་ཤག་གང་ཡོད་པ་དེ་ཚོ་ཚང་མ་ཁོ་རང་གཅིག་འདྲ་པོ་རྐྱང་རྐྱང་མ་གཏོགས་ཞེ་པོ་ཞེ་པོ་དམིགས་བསལ་མེད་ཅོག་རྐྱང་རྐྱང་རེད་འདུག་ཨ་ནི་སྤྱིར་བཏང་ཁོང་གི་རྣམ་ཐར་དེ་ཚོ་དེ་ན་ང་ཚོ་བརྡ་སྟོད་དགྲ་འདུལ་དབང་པོ་ལབ་ནས་མང་སྟོན་ཀླུ་སྒྲུབ་རྒྱ་མཚོ་གི་སློབ་མ་ཅིག་རེད། ཁོང་གི་ཐ་སྙད་རིག་གནས་ལྔ་ཡི་འབྱུང་ཁུངས་ལབ་ཅིག་རེད། དེའི་ནང་ལ་ཨ་ནི་ཁོང་གི་རྣམ་ཐར་ཅིག་རག་གི་རེད། ད་དེ་བྱས་ཨ་ནི་དེ་མ་ཡིན་པ་དུས་འཁོར་ནང་ལ་ད་ཤོང་སྟོན་ལོ་ཙཱ་བ་དེ་བཀའ་དྲིན་ཆེན་པོ་དང་སྐད་གྲགས་ཆེན་པོ་ཡིན་དུས་དུས་འཁོར་གྱི་ཨ་ནི་ཆོས་འབྱུང་འདི་འདྲ་ཡོད་རེད། དུས་འཁོར་ཆོས་འབྱུང་འདི་ཚོ་མང་པོ་ཅིག་ནང་ལ་ཨ་ནི་ཤོང་སྟོན་ལོ་ཙཱ་བའི་སྐོར་དེ་ཏོག་ཙམ་རག་གི་རེད། ད་ག་ནང་བཞིན་དེབ་ཐེར་སྔོན་པོ་ལ་སོགས་པ་དེ་ཚོའི་ནང་ལ་ཡང་ཨ་ནི་ཤོང་སྟོན་ལོ་ཙཱ་བའི་སྐོར་དེ་རག་གི་ཡོད་རེད། ཡིན་པ་ཡང་རག་པ་ཡིན་པ་ཡིན་ན་ཡང་ཕལ་ཆེ་བ་ཅིག་ད་རྣམ་ཐར་གཅིག་ནས་གཅིག་བཤུས་བྱས་ཀྱོག་འདྲ་པོ་ཅིག་མ་གཏོགས་པ་ཨ་ནི་ཁོ་རང་མ་འདྲ་འདྲ་པོ་ཞེ་པོ་མེད་ཀྱོག་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཡིན་དུས་ནི་ང་ཚོ་ད་སོ་སོ་ཤོང་སྟོན་ལོ་ཙཱ་བའི་སྐོར་ལ་མཇལ་ཡས་འདོད་པ་ཡོད་པ་ཡིན་ན་བརྡ་སྟོད་དགྲ་འདུལ་དབང་པོ་གིས་མཛད་ཀྱོག་གི་གཅིག་འདྲ་པོ་ཅིག་མཇལ་བ་ཡིན་ན་ཡག་པོ་ཡོང་གི་ཡོད་རེད། དེ་ཙམ་གྱིས་ཨ་ནི་དུས་ཚོད་མེད་པ་ཅིག་ན་དེ་འདྲ་ཅིག་མཇལ་བཞག་ན་ཡང་ཤོང་སྟོན་ལོ་ཙཱ་བ་གི་ད་ལོ་རྒྱུས་རོབ་ཙམ་ཅིག་ཨ་ནི་མགོ་ཚོས་ཡ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཁོང་རང་ལ་སྟོད་ལྷོ་བྱས། ལྷོ་ཡི་ནང་ནས་ལྷོ་ཟུར་མཚོ་ནང་ལ་འཁྲུངས་འདུག་ཟུར་མཚོ་གི་ཨ་ནི་ལྕེ་ལུང་ལབ་ཀྱི་འདུག་ད་འདི་ལྕེ་ལུང་ལབ་དེ་མིང་ངོ་མ་དེ་ལ་ག་རེ་ལབ་ཀྱི་ཡོད་པ་ཡིན་ན། ཡིན་ན་ཡང་ཡི་གེ་ནང་ལ་ད་གསུམ་འདྲ་པོ་ཅིག་སླེབས་ཀྱི་འདུག་འགའ་ཤས་ཀྱིས་ལྕང་ལུང་ལབ་ནས་སླེབས་ཀྱི་འདུག་འགའ་ཤས་ཀྱིས་ལྕེ་ལུང་ལབ་ནས་སླེབས་ཀྱི་འདུག་ད་དེ་ཕལ་ཆེར་ད་དེ་ད་ང་ཉིན་མོ་དེ་ད་ཁོ་ཡི་གེ་བཤུ་དུས་ཙམ་པ་ལ་འཁྲུག་སྲིད་པ་རེད་བ། ཨ་ནི་གཅིག་བྱས་ནས་འགའ་ཤས་ཀྱིས་ཡང་ལྕ་ལུང་ལབ་ནས་དོགས་པ་ཡི་ད་ལྕ་ལ་ལྕ་ལ་བྲིས་མཁན་ཅིག་ཡང་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ནི་དེ་ཡི་གེ་གཅིག་ཅིག་མཐོང་སོང་། དཔྱད་རྩོམ་སྤུས་ཚད་ཅིག་ཟུར་ཚོགས་ཅིག་བྲིས་རྒྱུ་གི་ད་དེ་འདྲའི་རྩོམ་དཔྱད་རྩོམ་ལབ་པ་ཡིན་ན་རྩོམ་ཐུང་ཐུང་ཅིག་དེའི་ནང་ལ་ཨ་ནི་དེང་སང་ཡིན་ན་ལྕེ་ཕུ་ལབ་ཀྱི་ཡོད་རེད། ཨ་ནི་ལྕེ་ལབ་དེ་དག་པ་རེད་ལབ་ཀྱི་འདུག་ཡིན་པ་ཡིན་ན་ད་དེའི་སྐོར་ལ་ང་ཚོ་གི་དེབ་ཀྱི་སྟེང་ནས་ཚོད་དཔག་བྱས་ན་འགྲིག་ཡ་མེད་ཀྱོག་འདྲ་པོ་ཅིག་ཁོ་ལུང་པ་ལབ་དེ་ས་ཆ་ཁོ་རང་ལ་རྒྱུས་མངའ་ཡོད་ཀྱོག་མི་དེ་ཚོ་གིས་ཐག་བཅད་ཀྱི་མ་གཏོགས་ཨ་ནི་རྒྱང་རིང་པོ་ནས་ཞེ་པོ་ཅིག་ཐག་བཅད་ཐུབ་ཡས་འདྲ་པོ་དེ་འདྲ་ཅིག་མ་རེད། མ་ཡིན་པ་སོང་ཙང་ཨ་ནི་ང་ལ་དམིགས་བསལ་གྱི་ད་འདི་ལྕེ་རེད་ལ་སོགས་པ་དང་ས་ཆ་དེ་འདི་རེད་ལ་སོགས་པ་དེ་སྐོར་དེ་ཨ་ནི་གསལ་པོ་ཅིག་ཞུ་རྒྱུ་མེད། ལྕ་ལུང་འདི་གི་ཨ་ནི་ལྕ་ལུང་ཤར་གྱི་བོང་ར་ལབ་ཀྱི་འདུག་ཨ། དེ་རུ་སྐུ་འཁྲུངས་པ་བྱས། ཨ་ནི་སྐུ་ཆུང་ཆུང་ནས་རབ་ཏུ་བྱུང་། གོ་ཡུལ་བ་མདོ་སྡེ་རྒྱལ་མཚན་ལབ་ཀྱི་འདུག་ཨ། གོ་ཡུལ་བ་མདོ་སྡེ་དཔལ་རྒྱལ་མཚན་ལབ་འདུག་འགའ་ཤས་ཀྱིས་ཨ་ནི་གོ་ལུང་པ་རྡོ་རྗེ་རྒྱལ་མཚན་ལབ་འདུག་ཡིན་རྒྱུ་འདྲ་པོ་དེ་གྲུབ་ཐོབ་ཨུ་རྒྱན་པ་གི་གཅེན་པོ་ཅིག་རེད་ཤག་ཁོང་གི་སྐུ་མདུན་ལ་ད་ཆུང་ཆུང་ནས་ཨ་ནི་བཞུགས་རྗེས་ཁོང་གི་སྐུ་མདུན་དུ་ལ་དུས་འཁོར་ལ་ད་ལུགས་མ་འདྲ་བ་མང་པོ་ཡོད་རེད། དུས་འཁོར་ཆག་ལུགས་དང་དེ་ལ་ཨ་ནི་བདེ་དགྱེས་འཕྲིན་གསུམ་ལ་སོགས་པའི་སྔགས་ཀྱི་སྐོར་མང་པོ་ཅིག་གསན་ཤག་ལྷག་པར་དུ་ལ་ཨ་ནི་རྩིས་ཀྱི་སྐོར་ལ་མང་པོ་ཅིག་གསན་ཤག་ར། རྩིས་ལ་མཁས་པ་ཞེ་པོ་ཅིག་ཆགས་ཤག་དེ་འདྲ་འདྲ་པོ་བྱས། ཨ་ནི་ད་ག་ནང་བཞིན་དུ་ལ་ཁོང་གིས་གྲུབ་ཐོབ་ཨུ་རྒྱན་པའི་སྐུ་མདུན་ནས་ཡང་ཨུ་རྒྱན་པའི་གི་སྒྲུབ་པའི་ཁྲིད་ཆེན་བརྒྱད་ལ་སོགས་པ་དང་ཨ་ནི་བསྙེན་སྒྲུབ་ཀྱི་གདམས་ངག་ལ་སོགས་པ་མང་པོ་ཞེ་པོ་ཅིག་ཨ་ནི་གསན་ཡོད་རེད་ལབ་ནས་གསུང་གི་འདུག་དེ་འདྲ་འདྲ་བྱས། དེ་ནས་ཁོང་ད་དགུང་ལོ། ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་ད་སྐུ་ཚེ་ཅིག་ཡོད་ར། སྐུ་ཚེ་འདི་ཨ་ནི་དུམ་བུ་འདྲ་བ་ཞིག་བགོས་པ་ན་དུམ་བུ་གསུམ་འདྲ་བ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་དུམ་བུ་དང་པོ་འདི་ད་ང་ཚོ་ལ་སྟོད་ལྷོ་ཕྱོགས་ལ་ཨ་ནི་བཞུགས་བྱས་སློབ་སྦྱོང་སྦྱངས་པའི་སྐབས་གཅིག་དུམ་བུ་གཉིས་པ་དེ་དེ་ནས་མར་ཕེབས་བྱས་སྟག་སྟེ་བ་སེང་གེ་རྒྱལ་མཚན་ལ་སྟོད་བྱང་ལ་ཕེབས་བྱས་ཨ་ནི་རྡོག་ཚ་ན་ལབ་དེའི་ནང་ལ་སྟག་སྟེ་བ་སེང་གེ་རྒྱལ་མཚན་གྱི་སྐུ་མདུན་དུ་སློབ་སྦྱོང་སྦྱངས་ཆོག་གི་སྐབས་གཅིག་ཨ་ནི་དུམ་བུ་གསུམ་པ་དེ་བལ་ཡུལ་ལ་ཕར་ཕེབས་ནས་ལོ་ཙཱ་སྦྱངས་ནས་ཚུར་སླེབས་བྱས་ཨ་ནི་ལོ་ཙཱ་བ་ལ་སོགས་པ་དངོས་སུ་མཁས་པའི་བྱ་བ་བྱས་པའི་གི་ཕྱག་ལབ་ད་ཅིག་བྱ་བ་ཕྱག་ལས་གནང་པའི་སྐབས་ཅིག་འོ་དེ་འདྲ་ཅིག་འདྲ་བོ་བྱས་ནས་དུམ་བུ་གསུམ་ནང་ལ་འདྲ་བོ་ཅིག་བསྡུས་འགྲོ་གི་འདུག་ག་ལ་གང་འཚམ་13 14འདྲ་བོ་ཅིག་ཕེབས་མེད་འགྲོ། དེ་འདྲའི་གཡས་གཡོན་འདྲ་བོ་ཅིག་ལ། སྟག་དེ་ཚ་ན་ལབ་ད་རྡོག་ཚ་ན་ལབ་ད་དེ་ད་བྱང་གི་ང་ཚོ་ལ་སྟོད་ལྷོ་བྱང་གཉིས་ཀྱི་ནང་ནས་བྱང་གི་ཅིག་ཅིག་རེད་ད། དེ་གི་སྟག་སྟེ་བ་སེང་གེ་རྒྱལ་མཚན་ལབ་ནི་ད་བོ་དོང་རིན་ཆེན་རྩེ་མོ་གི་བོ་དོང་རིན་ཆེན་རྩེ་གི་ཨ་ནི་སློབ་མ་སྐད་གྲགས་ཆེ་ཤོས་ཅིག་རེད། ཁོང་གི་སྐུ་མདུན་དུ་ལ་ཕེབས་བྱས་ཁོང་གི་སྐུ་མདུན་ལ་ཨ་ནི་ད་གཞུང་འདི་ཚོ་ཚང་མ་སྦྱངས་འདུག་ཕར་ཕྱིན་དང་ཚད་མ་དང་མངོན་སུམ་ཨ་ནི་མངོན་པ་ལ་སོགས་པ་དེ་ཚོའི་གྲས་འདི་ཚོ་ཆ་ཚང་ཅིག་སྦྱངས། ད་ནང་བཞིན་དུ་ལྷག་པར་དུ་ལ་ནི་དུས་འཁོར་ལ་ཞེ་པོ་སྦྱངས་འདུག་དུས་འཁོར་སྦྱང་དུས་ཙམ་པ་ལ་ནི་ཁོང་གིས་དུས་འཁོར་འདི་ཤོག་ལེབ་40་ཙམ་ཅིག་ཡི་གེ་ལ་བྲིས། ད་དེ་དུས་ཙམ་པ་ཡིན་ན་ཨ་ནི་ཅིག་ང་ཚོ་པར་ལོག་རྒྱག་ཡ་ལ་སོགས་པ་དེ་འདྲ་དེ་ཚོ་ཡོད་མ་རེད། པར་ཤིང་ལ་སོགས་པའི་དེ་དར་མེད་པ་སོང་ཙང་ནི་ཁོང་གིས་དུས་འཁོར་འདི་བྲིས་དུས་ཙམ་པ་དཀའ་ལས་ཞེ་པོ་བརྒྱབ་ནས་བྲིས་ཡིན་ས་རེད། ཁོང་རང་གིས་དུས་འཁོར་གྱི་དེ་བྲིས་དུས་འོག་འདི་ལ། བླ་ན་མེད་པའི་རྒྱུད་མཆོག་འདི། གནས་པོ་མེད་པའི་བྲག་ཕུག་ཏུ། གཡོག་པོ་མེད་པའི་ཤོང་སྟོན་གྱིས། དུ་བ་མེད་པའི་རྩོལ་བས་བྲིས་ལབ་ད། ད་རྒྱུད་ཀྱི་ནང་ནས་རྒྱུད་ཡག་ཤོས་འདྲ་བོ་དེ་དུས་འཁོར་རེད་ཤག་ཟེར། ད་དུས་འཁོར་དེ་ཨ་ནི་གནས་པོ་མེད་པའི་བྲག་ཕུག་ཏུ་ལབ་དེ་ད་ཁོང་བཞུགས་ས་འདྲ་བོ་དེ་དམིགས་བསལ་གྱི་ཁྱིམ་ཚང་འདྲ་བོ་གང་ཡོད་ས་མ་རེད། བྲག་ཕུག་ཅིག་ནང་ལ་བཞུགས་བསྡད་ཡོད་ས་རེད། དེ་འདྲའི་བྲག་ཕུག་ཅིག་ནང་དུ་ལ་གཡོག་པོ་མེད་པའི་ཤོང་སྟོན་གྱིས་ལབ་དུས་ཙམ་པ་ལ་ནི་ཁོང་ལ་ཞབས་ཕྱི་འདྲ་བོ་དང་དེ་འདྲ་ཡང་གང་དགོས་ཀྱི་ཡོད་ས་མ་རེད། དེ་འདྲ་ཁོང་རང་གཅིག་པོ་བཞུགས་པ་བྱས་ནི་དུ་བ་མེད་པའི་རྩོལ་བས་བྲིས་ལབ་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བྲིས་ཡིན་ཟེར། ད་འདྲ་བྱས་ནས་མདོར་ན་དུས་འཁོར། ཁོང་གིས་ཤོག་ལེབ་40་ཙམ་ཅིག་བྲིས། བྲིས་པ་དེ་ཡར་ཡོན་བླ་མ་ལ་ཕུལ། ཕུལ་ནས་ཨ་ནི་ཁོང་གིས་ད་དུས་འཁོར་གནང་རོགས་གནང་ལབ། ཨ་ནི་དུས་འཁོར་འདི་ལ་ད་འགྲོ་ལུགས་དེ་ཅིག་གོང་དུ་ཨ་ནི་གསན་ཏེ་དུས་འཁོར་ཆགས་ལུགས་ལབ་དེ་ཆགས་ལོ་ཙཱ་ནས་མ་བརྗོད་ནས་དུས་འཁོར་འགྲོ་ལུགས་ལ་ནི་འགྲོ་ལོ་ཙཱ་ནས་མ་བརྗོད་ཆོག་གི་དབང་དང་རྒྱུད་དང་བཤད་པ་མན་ངག་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གསན་ནས། དུས་འཁོར་ལ་ཞེ་པོ་མཁས་པ་ཆགས། འོ་ད་འདི་འདྲ་བྱས་ནས་ཁོང་གི་སློབ་སྦྱོང་གི་བརྒྱུད་རིམ་འདྲ་པོ་དེ་དུམ་བུ་དང་པོ་དེ་ང་ཚོ་སྟོད་རང་དུ་ལ་གོ་ལུང་པ་མདོ་སྡེ་རྒྱལ་མཚན་གྱི་སྐུ་མདུན་དུ་བཞུགས་ཆོག་དེ་བྱས། ཨ་ནི་གཉིས་པ་དེ་སྟག་སྟེ་བ་སེང་གེ་རྒྱལ་མཚན་གྱི་སྐུ་མདུན་ནས་སྦྱངས་རྗེས་ད་དེ་དུས་དཔེ་མི་སྲིད་ཀྱི་སློབ་སྦྱོང་འདྲ་པོ་ཡིན་ན་ཚད་མཐོན་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་ཡིན་ས་རེད། དེ་ནས་སྤྱིར་བཏང་བྱས་པ་ན་ད་དགུང་ལོ་20་གི་གཡས་གཡོན་འདྲ་པོ་ཅིག་ཡིན་དགོས་འདྲ་ཅིག་ཡོད་རེད། ཡིན་ན་ཡང་དེ་འདྲ་ང་ཚོ་ལ་ར་ཅོག་གི་གཅིག་ཅིག་ལྟ་བ་ཡིན་ན་ཨ་ནི་ཁོང་འཁྲུངས་པའི་ལོ་ཚིགས་ཅིག་ཨ་ནི་ཡོད་རེད། ད་དེ་འཁྲུངས་དེ་ལྟར་དུ་བྱས་པ་ཡིན་ན་དགུང་ལོ་31་ཙམ་ཅིག་ཆགས་བསྡད་ཀྱི་རེད། དེའི་སྐབས་སུ་ལ་ཆོས་རྒྱལ་འཕགས་པ་དེ་ཨ་ནི་ཧོར་ནས་ཡར་ཕེབས་པའི་སྐབས་རེད། སྤྱིར་བཏང་ཆོས་རྒྱལ་འཕགས་པ་ཁོང་རང་དགུང་ལོ་སྤྱི་ལོ་1235་ལོ་ལ་སྐུ་འཁྲུངས་པ་རེད། ཨ་ནི་དེའི་རྗེས་ལ་དགུང་ལོ་10་པ་ལ་མར་ཆོས་རྗེ་ས་པཎ་གྱི་ཞབས་ཕྱི་ལ་རྒྱ་ནག་ལ་ཕེབས་པ་རེད། ཆོས་རྗེ་ས་པཎ་ད་བོད་ཀྱི་ཆེད་དུ་ལ་རྒྱ་ནག་ལ་ཕེབས་དགོས་ཁེལ་རེད་བ། དེ་དུས་ཙམ་པ་ལ་ཨ་ནི་དེ་ནས་རྒྱ་ནག་ནས་དགུང་ལོ་17་སྐབས་ལ་ཆོས་རྗེ་ས་པཎ་སྐུ་གཤེགས། ཨ་ནི་ས་པཎ་གྱི་རྒྱལ་ཚབ་དེ་ལ་ཆོས་རྒྱལ་འཕགས་པ་ཁོང་རང་ས་པཎ་གྱིས་བསྐོས། ཨ་ནི་དེ་ནས་དགུང་ལོ་19་ལ་ད་ཧོར་རྒྱལ་པོ་གི་དབུ་བླ་ཆགས། དེ་ནས་དགུང་ལོ་31་ལ་ཡ་ད་1265་འདྲ་པོ་ཆགས་འདུག་བ། དེའི་ལོ་དེ་ལ་མར་ནས་ཡ་ཧོར་ནས་ཡ་བོད་ལ་ཅིག་ཕེབས་པ་རེད། ཨ་ནི་དགུང་ལོ་33་པ་ལ་མར་ཡང་རྒྱ་ནག་ལ་འགྲོ། དེ་ནས་དགུང་ལོ་41་ལ་ཡར་ཕེབས། དེ་ནས་མཐའ་མ་ལ་དགུང་ལོ་46་ལ་སྐུ་གཤེགས་པ་རེད་བ། འོ་ད་དེ་འདྲ་ཡིན་པའི། 1265་ལོ་ལ་ཆོས་རྒྱལ་འཕགས་པ་ཕེབས་པའི་སྐབས་སུ་ལ་ད་བོད་ཀྱི་མཁས་པ་དང་དེ་འདྲ་གི་དཔེ་མི་སྲིད་མང་པོ་ཞེ་པོ་ཅིག་གིས་ཆོས་རྒྱལ་འཕགས་པ་མར་བསུ་བ་ཞུ་ག་ལ་མདོ་སྨད་བར་དུ་འགྲོ་འདུག་བ། དེའི་བར་ལ་ཕལ་ཆེར་ཤོང་སྟོན་ལོ་ཙཱ་བ་ཡོད་ས་རེད་བསམ་བསམ་འདྲ་ཅིག་རེད། ཨ་ནི་ཤོང་སྟོན་གྱིས་ཁོང་ལ་ཨ་ནི་སྙན་ངག་གི་དཔེ་བྲིས་ནས་ཕུལ་ནས་ཕུལ། ཨ་ནི་ཁོང་དང་ད་ལབ་གླེང་མང་པོ་བྱས་པའི་སྐད་ཆ་ཞིག་བཤད་ཀྱི་འདུག་ཨ། དེ་འདྲ་འདྲ་པོ་རེད། དེ་ནས་ཆོས་རྒྱལ་འཕགས་པ་ཡར་སླེབས་དུས་ཙམ་པ་ལ་ཆོས་རྒྱལ་འཕགས་པ་ལ་ཁོང་གིས་ད་ང་ཁོང་གིས་ཨོ་ཨ་ནི་ད་ང་གཅིག་བྱེད་ཀྱི་ཡིན། ལོ་ཙཱ་ལ་སྦྱང་ག་འགྲོ་ཡིན། ལོ་ཙཱ་བ་དོ་ན་ལོ་ཙཱ་བ་སྦྱང་ག་འགྲོ་ཡ་ཡིན། ཨ་ནི་དེ་ལ་སྦྱིན་བདག་དེ་ཁྱེད་རང་གིས་གནང་རོགས་གནང་ལབ་ནས་ད་ཆོས་རྒྱལ་འཕགས་པ་ལ་ལོ་ཙཱ་བ་བླང་ཡ་གི་ཨ་ནི་སྦྱིན་བདག་ཞུས་པ་རེད། སྦྱིན་བདག་ཞུ་དུས་ཙམ་པ་ལ་ཨ་ནི་ཆོས་རྒྱལ་འཕགས་པས་བསྟོད་བསྔགས་ཆེན་པོ་གནང་བ་རེད། ད་ཁྱོད་རང་ལ་དེ་འདྲའི་གི་བསམ་བློ་ཅིག་ཡོད་པ་དཔེ་མི་སྲིད་ཡག་པོ་རེད། ཨ་ནི་ད་ལྟ་གནས་སྐབས་ལ་ད་གཞུང་གསར་པ་དེ་འདྲ་བསྒྱུར་ཡ་ནུས་པ་མ་བྱུང་བ་ཡིན་ན་ཡང་དང་པོ་ཁྱོད་རང་ཨ་ནི་པཎྜི་ཏ་དང་དེ་ཚོའི་གྲས་དེ་ཚོ་ལ་སློབ་གཉེར་ལ་དྲི་གཏུག་ལ་སོགས་པ་ཡག་པོ་ཡག་པོ་ཅིག་གྱིས། དང་པོ་སློབ་སྦྱོང་ཡག་པོ་ཅིག་སྦྱངས། ཨ་ནི་ཁྱོད་རང་རྗེས་མ་མཁས་པ་ཆགས་པ་ཡིན་ན། ཨ་ནི་ང་ལ་ལས་ཡག་མང་པོ་བསྐུལ་ཡ་ཡོད། ང་རང་ལ་མཚོན་པ་ཡིན་ན་ཡང་ཆོས་རྗེ་ས་སྐྱ་པཎྜི་ཏ་བསྟེན་ཡ་ཡུན་ཐུང་དྲགས་ཙང་ཨ་ནི་ཆོས་རྗེ་ས་པཎ་གྱིས་མཛད་པའི་གི་སྡེབ་སྦྱོར་མེ་ཏོག་ཆུན་པོ་དང་ཨ་ནི་མངོན་བརྗོད་ཚིག་གཏེར་ལ་སོགས་པ་དེ་ཚོ་ཡང་ཨ་ནི་གོ་ཁག་པོ་ཅིག་ཆགས་བསྡད་འདུག་ད་དེ་ཚོའི་གྲས་དེ་ཚོ་ཚང་མ་ཁོ་རང་ཁྱོད་རང་གིས་ཡག་པོ་ཅིག་སྦྱངས་ཤོག་ཨ་ལབ་ནས་ཨ་ནི་སྦྱངས་ནས་རྗེས་མ་སྦྱངས་ཤོག་ཨ་ནི་རྗེས་མ་སྦྱངས་ནས་ཁྱོད་རང་མཁས་པ་ཆགས་དུས་ཙམ་པ་ལ་ཨ་ནི་ངའི་རྩ་ལ་ཤོག་ང་ལ་ཆོས་རྗེ་ས་པཎ་གྱི་ཨ་ནི་དགོངས་པ་ཁ་སྐོང་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་ལབ་ནས་དེ་འདྲ་བྱས་ནས་གསུངས། གསུངས་ནས་ཨ་ནི་ད་དངོས་ཆོས་རྗེ་ས་པཎ་གྱི་དེ་འདྲ་མེ་ཏོག་ཆུན་པོ་ལ་སོགས་པ་ཡོད་ར་དེ་ཚོ་གི་དཔེ་ཆ་དེ་ཚོ་ཆ་ཚང་ཅིག་ཁོང་ལ་གནང་། ད་ག་ནང་བཞིན་དུ་ལ་ཨ་ནི་གསེར་སྲང་ལྔ་དང་དར་ཡུག་10་ལ་སོགས་པ་དེ་ཚོ་གནང་། ཨ་ནི་དེ་འདྲ་ཟིན་ད་དེ་ཚོ་ཚང་མ་ཁོང་ལ་གནང་། ཨ་ནི་ཨོ་དེ་ནས་ད་དེ་རིང་ཁྱོད་རང་ཨ་ནི་རྗེ་བཙུན་གོང་མ་རྣམ་ལྔ་གི་ད་དཔེ་ཁང་ད་སྐུ་རིམ་སེམས་བསྐྱེད་དཀར་པོ་ལབ་དེ་ཡིན་རེད། དེའི་ནང་ལ་ཨ་ནི་ཉལ། དེ་ལ་ཉལ་བ་ཡིན་ན་རྟེན་འབྲེལ་དམིགས་བསལ་གྱི་ཡག་པོ་ཅིག་ཡོད་རེད། རྟེན་འབྲེལ་གྱི་ཆེད་དུ་དེའི་ནང་ལ་ཉལ་ཟེར་ནས་དཔེ་འདི་ད་དངོས་གནས་བྱས་ན་སྐུ་རིམ་སེམས་བསྐྱེད་དཀར་པོའི་ནང་ལ་མི་གཞན་པ་བཏང་ཡས་དཔེ་མི་སྲིད་དཀའ་ལས་ཁག་པོ་འདྲ་ཅིག་གཅིག་ནས་བྱས་ན་ག་རེ་ན་ས་སྐྱ་གི་ད་དཔེ་ཆ་གི་གཅིག་འདྲ་པོ་དེ་ལྟེ་གནས་འདྲ་པོ་དེ་ཆགས་བསྡད་ཡོད་རེད། གཉིས་ནས་རྗེ་བཙུན་གོང་མ་དེ་ཚོ་གི་བཞུགས་ས་ཆགས་བསྡད་ཡོད་ར། དེའི་ནང་ལ་ཉལ་བཅུག་ཨ་ནི་རྗེས་མ་ད་ཁྱོད་རང་ཕ་ཡུལ་ནས་ཚུར་སླེབས་པ་དང་ཨ་ནི་ངའི་རྩ་ལ་ཤོག་ཨ་ལབ་ནས་དེ་འདྲ་བྱས་ནས་ཆོས་རྒྱལ་འཕགས་པའི་གི་བཀའ་དྲིན་ཆེན་པོ་གི་སྒོ་ནས་ཁོང་ལ་སྦྱིན་བདག་ཚང་མ་ཞལ་བཞེས་གནང་། ཨ་ནི་སྦྱིན་བདག་གནང་རྗེས་ཁོང་ཕ་ཡུལ་ལ་ཨ་ནི་འགྲོ་ཡག་གི་འགོ་བཙུགས་པ་རེད། འོ་དེ་ནས་ཤོང་སྟོན་ཁོ་རང་རིག་པ་རྣོན་པོ་ཞེ་པོ་ཅིག་ཡོད་ས་རེད། ཁོང་གིས་ད་ང་སྐྱེས་སྟོབས་ཀྱི་བློ་གྲོས་ནི་དཔེ་མི་སྲིད་རིག་པ་ནི་ཞེ་པོ་སྤྱང་པོ་ཡོད། ད་འདི་ག་ལ་ངས་ཀྱི་བརྩོན་འགྲུས་ཡག་པོ་ཅིག་བྱས་པ་ཡིན་ན། ད་གཞུང་མང་པོ་ལེགས་བཤད་གསར་པ་དེ་འདྲ་མང་པོ་ཅིག་ད་ག་རེ་བྱས་ནས་བསྒྱུར་ཐུབ་ཀྱི་མ་རེད་བསམ་ནས་ཨ་ནི་དེ་འདྲའི་གི་བསམ་བློ་ཅིག་འཁོར་སོང་གསུངས་པ་རེད། དེ་འདྲ་འཁོར་ནས་ཨ་ནི་དེའི་རྗེས་ལ་ཁོང་གིས་ཨ་ནི་འཕགས་པ་ཆོས་རྒྱལ་འཕགས་པ་གི་གཟིམ་གཡོག་མདོ་སྨད་པ་བློ་གྲོས་རྒྱལ་པོ་ལབ་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས། བལ་ཡུལ་ལ་ཕེབས་བྱས་ད་པཎྜི་ཏ་ས་དབང་བཟང་པོ་ལབ་ཀྱི་འདུག་ཁོང་གི་དྲུང་དུ་ལ་ཨ་ནི་སྒྲ་དང་སྙན་ངག་དང་སྡེབ་སྦྱོར་དང་ཟློས་གར་དང་མངོན་བརྗོད་ལ་སོགས་པ་དེ་ཚོ་དང་ལྷག་པར་དུ་ལ་སྒྲ་རིག་པ་ལ་ཞེ་པོ་ཅིག་མཁས་པ་ཆགས་ནས་ཨ་ནི་ས་སྐྱ་རུ་ཚུར་ཕེབས་པ་རེད། ད་འདི་ལ་འགའ་ཤས་ཀྱིས་ལོ་5་ལབ་འདུག་ཡིན་ན་ཡང་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ལ་སོགས་པའི་ཁོང་ཚོ་གི་གསུང་སྟངས་འདྲ་བོ་བྱས་ན་ཆོས་རྒྱལ་འཕགས་པ་མར་མ་ཕེབས་གོང་ལ་ས་སྐྱ་རུ་ཕེབས་རེད། ཕེབས་འདུག་ཨོ་དེ་གཏན་འཁེལ་གྱི་མི་འདུག་ཕལ་ཆེར་ད་ཆོས་རྒྱལ་འཕགས་པ་འདི་མ་ཕེབས་གོང་ལ་ཕེབས་ཡིན་ས་རེད། ཨ་ནི་ཁོང་ས་སྐྱ་རུ་བྱོན། འཕགས་པ་རིན་པོ་ཆེའི་དྲུང་དུ་ཕེབས། ཤིན་ཏུ་དགྱེས་པར་གྱུར་ལབ་ནས་གསུངས་འདུག་དེ་བཞིན་འདྲ་ཡིན་པ་ཡིན་ན་ནི་ཆོས་རྒྱལ་འཕགས་པ་དེ་སྤྱི་ལོ་1265་ལ་ཡར་སླེབས་རྗེས་ཕལ་ཆེར་68 69་འདྲ་པོ་ཅིག་ལ་དགུང་ལོ་33་པ་ལ་མར་ཕེབས་རོགས། ད་དེ་བར་དུ་ལ་ལོ་གཉིས་ལོ་གཅིག་གཉིས་ཅིག་ཡིན་ས་རེད། དེ་འདྲ་འདྲ་པོ་ཅིག་རྒྱ་ད་མདོར་ན་བལ་ཡུལ་ནས་པཎྜི་ཏ་ས་དབང་བཟང་པོའི་སྐུ་མདུན་ནས་ཡོངས་སུ་རྫོགས་པ་མཁས་པ་ཆགས། མཁས་པ་ཆགས་ཚར་བའི་རྗེས་ལ་ཨ་ནི་བོད་ལ་ཕེབས་དུས་འཕགས་པ་རིན་པོ་ཆེ་ཡང་དཔེ་མི་སྲིད་ཀྱི་ཨ་ནི་སྐུ་དཔེ་ཐུགས་དགྱེས་པོ་ཞེ་པོ་ཅིག་གནང་བ་རེད་ལབ་ནས་གསུང་གི་འདུག་ཨ་ནི་ཆོས་རྒྱལ་འཕགས་པ་གིས་ད་ཆོས་འདི་ཤོང་སྟོན་ལོ་ཙཱ་བ་ལ་འདི་འདྲ་གསུངས་པ་རེད། ང་ད་ཆོས་རྗེ་ས་སྐྱ་པཎྜི་ཏ་ཨ་ནི་ཧོར་དུ་སྐུ་མྱ་ངན་ལས་འདའ་ག་ལ་མོ་དེ་ལ་ཁ་ཆེམས་ང་ལ་གསུམ་བཞག་སོང་། ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ལབ་ན། ད་ངེད་ཀྱི་སངས་རྒྱས་བསྟན་པ་དེ་ཡང་ཞེ་པོ་ཅིག་དར་བ་བྱས་པ་ཡིན། ད་ནང་བཞིན་དུ་ལ་ཨ་ནི་བརྒལ་བརྟག་གི་སྒོ་ནས་ཨ་ནི་གཏན་ལ་འབེབས་པའི་གཞུང་འདི་ཚོ་བརྒལ་བརྟག་གི་སྒོ་ནས་གཏན་ལ་འབེབས་པའི་སྲོལ་ཡས་དེ་ཡང་དཔེ་མི་སྲིད་ཡག་པོ་ཐོན་སོང་། ད་ནང་བཞིན་ཐ་སྙད་རིག་གནས་ཀྱི་སྐོར་དེ་ལ་ཡང་ཞེ་པོ་ཡག་པོ་བྱུང་སོང་། སྤྱིར་བཏང་ང་ལ་སེམས་ཁྲལ་སེམས་ལ་ད་ང་གྲོངས་འགྲོ་བ་ཡིན་ན་ཡང་སེམས་ཁྲལ་ཞེ་དྲག་མེད་དེ། ད་ཡིན་ན་ཡང་ང་ལ་སེམས་ཁྲལ་འདྲ་བོ་ད་ངེད་ཀྱི་ལས་ཀ་སྒྲུབ་མ་ཐུབ་པ་གསུམ་ལབ་པ་ཅིག་ཆགས་སོང་ལབ་རེད། གསུམ་ག་རེ་རེད་ལབ་དུས་ཙམ་པ་ལ་ཨ་ནི་ཆོས་རྒྱལ་འཕགས་པ་དེ་དགེ་སློང་གི་སྡོམ་པ་སྒྲུབ་ཐུབ་མ་སོང་ཟེར། ག་ལབ་ན་ཆོས་རྒྱལ་འཕགས་པ་དེ་དུས་དགུང་ལོ་20་ཟིན་ཡོད་མ་རེད། དགུང་ལོ་20་མ་ཟིན་པ་ཡིན་ན་དགེ་སློང་གི་སྡོམ་པ་སྒྲུབ་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་གཅིག་དེ་ཡིན། གཉིས་པ་དེ་ཨ་ནི་རྟོགས་བརྗོད་དཔག་བསམ་འཁྲི་ཤིང་ལབ་ནས། ད་དཔག་བསམ་འཁྲི་ཤིང་ལབ་ན་སྙན་ངག་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། འོ་དེ་གཅིག་བསྒྱུར་ཐུབ་མ་སོང་། གསུམ་པ་དེ་ཨ་ནི་དུས་ཀྱི་འཁོར་ལོ་དེ་བརྒྱུད་དེ་ནི་ཕྲེང་འཛིན་གྱི་ཚིགས་བཅད་ལབ་ཀྱི་འདུག་དེ་ཚོ་གསུམ་ནང་བཞིན་དུ་ལ་དེ་ནང་བཞིན་དུ་ལ་བསྒྱུར་ཐུབ་མ་སོང་། ད་ང་ལ་ཨ་ནི་དེ་འདྲ་གསུམ་ལབ་ནས་དེ་འདྲ་ད་དེ་ཚོ་གསུམ་ཚར་མ་སོང་ལབ་ནས་ཆོས་རྗེ་ས་པཎ་གྱི་སྐུ་གྲོངས་ཁ་ལ་མ་རུ་ང་ལ་ཁ་ཆེམས་ལ་བཞག་སོང་། ཁ་ཆེམས་ལ་བཞག་པ་འདི་ནང་ནས་ད་ང་ཨ་ནི་དགེ་སློང་གི་སྡོམ་པ་སྒྲུབ་ཚར་བ་རེད། བྱས་ཙང་གཅིག་རྫོགས་ཚར་སོང་། ད་ཆོས་རྗེ་ས་པཎ་གྱི་དགོངས་པ་གཉིས་པ་གཉིས་ལྷག་བསྡད་ཡོད་རེད། གཉིས་ག་རེ་ལབ་ན་རྟོགས་བརྗོད་དཔག་བསམ་འཁྲི་ཤིང་བསྒྱུར་ཡས་དེ་དང་དུས་འཁོར་ཨ་ནི་དུས་ཀྱི་འཁོར་ལོ་བརྒྱུད་དེ་ཨ་ནི་ཕྲེང་འཛིན་ད་སྡེབ་སྦྱོར་ཕྲེང་འཛིན་ལབ་ཀྱི་འདུག་དེ་གི་ཚིགས་བཅད་ནང་བཞིན་དུ་བསྒྱུར་ཡས་གཉིས་མོ་དེ་ལྷག་བསྡད་ཡོད་རེད། ད་དེ་ཚོ་ཁྱོད་རང་གིས་བསྒྱུར་ཤོག་ཨ་ནི་ཁྱོད་རང་གི་རོགས་པ་ཚང་མ་དཔོན་ཆེན་ཤཱཀྱ་བཟང་པོ་གིས་བྱེད་ཀྱི་རེད་ཟེར་ནས། འོ་དེ་འདྲ་ཟེར་ནས་ནི་ཁོང་ལ་དེ་ཚོ་མངགས་ཚར་བའི་རྗེས་ལ་ནི་ཆོས་རྒྱལ་འཕགས་པ་དེ་ནི་ད་མངགས་ནི་ག་ལ་གང་འཚམ་བྱས་ནི་ཁོང་དུས་འཁོར་དེ་ཚོ་མ་བསྒྱུར་གོང་ལ་མ་ཨ་ནི་གཅིག་ལ་ཕེབས་འགྲོ་བ་རེད། ག་ཚད་ཧོར་ལ་མར་ཕེབས་འགྲོ་བ་རེད། ཨོ་དེ་ནས་ད་དེ་དུས་ཁོང་ལ་ནི་པཎྜི་ཏ་རོགས་པ་གང་ཡང་མི་འདུག་ཨ་ནི་ཁོང་གིས་ད་ པཎ་ཆེན་ཤཱཀྱ་བཟང་པོ་ད་ཆོས་རྒྱལ་འཕགས་པ་གིས་པཎ་ཆེན་ཤཱཀྱ་བཟང་པོ་ལས་ད་ཁོ་ཆོས་ག་རེ་ཟེར་ཤོང་སྟོན་ལོ་ཙཱ་བ་ལ། སྦྱིན་བདག་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་ན་སྦྱར་ལབ་ནས་གསུངས་ཡོད་ས་རེད། དེ་འདྲ་གསུངས་པ་བྱས་ནས་དེ་དུས་ས་སྐྱ་གི་ད་ཞང་མདོ་སྡེ་པ་ལབ་ཡས་ད་ད་ག་ནང་བཞིན་དུ་ལ་དུས་འཁོར་ལ་དཔེ་མི་སྲིད་མཁས་པ་དགེ་སློང་ཚུལ་ཁྲིམས་དར་རྒྱས་ལབ་ཡས་ད་ཁོ་ཚོ་གིས་ད་དོན་གྱི་སྐོར་དེ་ཚོ་ལ་རོགས་པ་བྱས་ཨ་ནི་ཤོང་སྟོན་ལོ་ཙཱ་བ་ཁོ་རང་གིས་ད་ཅིག་བྱས་ནས། དུས་འཁོར་ཤོང་འགྱུར་ལབ་ཡས་དེ་བསྒྱུར་བ་རེད་བ། དུས་འཁོར་ཤོང་འགྱུར་ལབ་ཡས་དེ་བསྒྱུར་རེད། ད་དུས་འཁོར་ཤོང་འགྱུར་ལབ་ན་བོད་ཀྱི་ཨ་ནི་གངས་ཅན་གྱི་ལྗོངས་ལ་དུས་འཁོར་གྱི་འགྱུར་གྱི་ནང་ནས་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་ར། འོ་དེ་བསྒྱུར། འོ་དེ་བསྒྱུར་ཚར་བ་དང་དེ་ནས་ག་ལ་གང་འཚམ་ཅིག་ནས་ཡང་ཤོང་སྟོན་ལོ་ཙཱ་བ་ཨ་ནི་ཕར་བལ་ཡུལ་ལ་ཕེབས་འགྲོ་འདུག་བ། ད་རྒྱ་གར་ལ་མར་ཕེབས་རེད་ལབ་ཡས་འདུག་རྒྱ་གར་ལ་ཕེབས་ནས་རྒྱ་གར་ནས་དེ་འདྲ་ང་ཚོ་རྡོ་རྗེ་གདན་ལ་ཕེབས། རྡོ་རྗེ་གདན་ལ་ཕེབས་རྗེས་རྡོ་རྗེ་གདན་ཚོ་ལ་མཆོད་པ་དང་བསྐོར་བ་ལ་སོགས་པ་དེ་ཚོ་བྱས། ཨ་ནི་ཁོང་གི་ཞོར་ལ་པཎྜི་ཏ་ཨ་ནི་ལཀྵི་མ་ཀ་ར་ལབ་ཡོད་རེད། ལཀྵི་མ་ཀ་ར་ལབ་འདུག་འོ་དེ་ཁོང་གིས་ཚུར་སྤྱན་དྲངས་ནས་སླེབས་འདུག་ཨ་ནི་སྤྱན་དྲངས་ནས་སྤྱན་དྲངས་ཡོང་དུས་ཙམ་པ་ལ་ཁོང་གིས་ཕ་ནི་ཕལ་ཆེར་བལ་ཡུལ་འདི་ཚོ་ནི་ད་དཔག་བསམ་འཁྲི་ཤིང་འདྲ་བོ་དེ་ཚོ་འགོ་བཙུགས་མེད་འགྲོ། སྐྱིད་གྲོང་དུ་ལ་དཔག་བསམ་འཁྲི་ཤིང་གི་སྐོར་དེ་ཆ་ཚང་ཅིག་བསྒྱུར། དེ་ནས་མར་བྱས་རྗེས་ད་པཎྜི་ཏ་ཁོང་དང་མཉམ་དུ་ལ་སྙན་ངག་མེ་ལོང་མ་ལ་སོགས་པ་འགྱུར་མང་པོ་ཞེ་པོ་ཅིག་ཨ་ནི་ས་སྐྱ་རུ་བསྒྱུར་བ་རེད། བསྒྱུར་བ་བྱས། ད་ཕལ་ཆེར་ལོ་10་ཙམ་ཅིག་བཞུགས་མེད་འགྲོ། དེ་ནས་དེའི་རྗེས་ལ་ཁོང་མཐའ་མ་འདི་ལ་ཨ་ནི་སླར་ཡང་བལ་ཡུལ་ལ་ཕེབས་འདུག་བལ་ཡུལ་ལ་ཕེབས་རེད་ལབ་ནས་ད་དེ་ཡིག་ཆ་གཞན་པའི་ནང་ལ་གསལ་པོ་མི་འདུག་དེ་འདྲ་འདིའི་ནང་ལ་ང་ཚོ་འབྲུག་པ་པདྨ་དཀར་པོ་གི་ཆོས་འབྱུང་ཅིག་ཡོད་ར། ཆོས་འབྱུང་དེའི་ནང་ལ་སླར་བལ་ཡུལ་དུ་གཤེགས་ལབ་ནས་གསུངས་འདུག་བྱས་ཙང་བལ་ཡུལ་ལ་ཕེབས། ཨ་ནི་བལ་ཡུལ་ལ་ཕེབས་བྱས་ཕལ་ཆེར་ད་སྤྱི་ལོ་1000་ཕན་ད་བལ་ཡུལ་ལ་ཕེབས་པའི་གི་དུས་ཚོད་འདྲ་པོ་དེ་ཁོང་དགུང་ལོ་49་འདྲ་པོ་ཅིག་ལ་ཆགས་ཀྱི་ཡོད་ས་རེད། དེ་འདྲའི་འདྲ་པོ་ཅིག་ལ་ཕེབས། དེ་ནས་བལ་ཡུལ་ལ་ཕེབས་བྱས་བལ་ཡུལ་རུ་ད་ལོ་གཅིག་གཉིས་བཞུགས་ཡས་རག་ཡོད་ན་མེད་ན་དེ་འདྲ་ཅིག་ནས་ཁོང་སྐུ་གཤེགས་པ་རེད་ཤག་འོ་དེ་འདྲ་འདྲ་པོ་ཅིག་རེད་ཤག་ད་ཁོང་གི་ལོ་རྒྱུས་མདོར་བསྡུས་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་ཨོ་ནི་ད་ངས་ད་ཤོང་སྟོན་ལོ་ཙཱ་བ་གི་སྐུ་ཚེ་ལབ་བཞག་འདུག་ན་གསུང་སྟོན་ལོ་ཙཱ་བའི་འཁྲུངས་འདས་འདྲ་པོ་དེར་ཆགས་བསྡད་ཡོད་ར། ད་དེ་ཤོང་སྟོན་ལོ་ཙཱ་བ་ག་དུས་འཁྲུངས་རེད་ལབ་ཡོད་ར། ད་དེ་ཡིག་ཆ་དཀོན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། བོད་པའི་མཁས་པ་མང་པོ་ཞེ་པོ་ཅིག་ལ་རག་མི་འདུག་ཨ་ནི་གཞན་ང་ཚོ་སྔ་མ་དེ་ཚོའི་ནང་ལ་ཕལ་ཆེ་བ་ལ་མི་འདུག་ད་ནང་བཞིན་དུ་ལ་དུང་དཀར་བློ་བཟང་འཕྲིན་ལས་ལ་སོགས་པ་ད་ཁོང་ཚོ་ལ་སྤྱིར་བཏང་བྱས་པ་ནི་ཡིག་ཆ་ཕུན་སུམ་ཚོགས་པོ་རག་ཡོད་ར། ཡིན་ན་ཡང་རྩ་བ་ནས་རག་མི་འདུག་ཨ་ནི་བདག་ནི་དེ་འདྲ་དེ་ངེད་ཀྱི་འདིའི་ནང་ལ་ཁྱེད་རང་ཚོ་ལ་གཅིག་ཅིག་ཕུལ་བཞག་ཡོད། ཡིག་ཆ་ཅིག་དེའི་ནང་ལ་གསུངས་པ་ཡིན་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལབ་ཡོད་ར། ཁོང་གིས་ཨ་ནི་ད་གུ་རུ་ཆོས་དབང་གི་དགུང་ལོ་23་པ་ལ་ནི་རིག་གནས་བསྟན་པའི་འབྱུང་ཁུངས་ཤོང་ལོ་ཙཱ་བ་བལྟམས་ལབ་ནས་གསུངས་བཞག་དེ་ཡིན་དུས་ཙམ་པ་ལ་ནི་དེ་འདྲ་ལས་ད་དེ་གཞི་བཞག་བྱས་པ་ཡིན་ན་ཁོང་སྤྱི་ལོ་1234་ལོ་ལ་འཁྲུངས་པ་ཆགས་བསྡད་ཡོད་རེད། ནི་ཆོས་རྒྱལ་འཕགས་པ་ལས་ལོ་གཅིག་གི་རྒན་པ་འདྲ་པོ་ཆགས་བསྡད་ཀྱི་འདུག་དེ་འདྲ་འདྲ་པོ་བྱས། ཨ་ནི་ད་1265་དེའི་སྐབས་སུ་ལ། ཨོ་དགུང་ལོ་32་འདྲ་པོ་ཆགས་བསྡད་ཀྱི་རེད། དེའི་སྐབས་ལ་བལ་ཡུལ་ལ་ཕེབས་པ་བྱས་ནས་མཐའ་མ་འདི་ལ་ད་ལྟ་ཨུ་རྒྱན་པའི་རྣམ་ཐར་འདི་ནང་ལ་ག་རེ་ཡོད་རེད་ལབ་དུས་ད་ན། ཨ་ནི་ཆུ་རྟ་སྤྱི་ལོ་1282་ལོ་ལ་ཁོང་ཨ་ནི་བལ་ཡུལ་ལ་ཕེབས་རེད་ལབ་ནས་གསུང་གི་འདུག་ལབ་ཡི་འདུག་བལ་ཡུལ་ལ་ཕེབས་པ་ད་དེ་ཞུས་པ་ཡིན་ན་ཨ་ནི་ཁོང་དགུང་ལོ་49་པ་ཆགས་འགྲོ་ཡི་འདུག་དགུང་ལོ་49་ལ་མཐའ་མ་བལ་ཡུལ་ལ་མཐའ་མ་ཕེབས་ཡ་དེ་ཆགས་བསྡད་ཡོད་ས་རེད། ནི་བལ་ཡུལ་ལ་ཕེབས་ནི་བལ་ཡུལ་རུ་སྐུ་གཤེགས་པ་དེ་ད་ལྟ་འབྲུག་པ་པདྨ་དཀར་པོ་གིས་གསུང་གི་ཡོད་ར། འོ་དེ་འདྲ་འདྲ་བ་ཞིག་རེད་ཤག་ཨ་ནི་བལ་ཡུལ་ལ་ཕེབས་ནས་ད་ཞེ་པོ་ཞེ་པོ་ཅིག་བཞུགས་ཡིན་ས་མ་རེད། མ་བཞུགས་པ་དེ་ད་ལྟ་དཔང་ལོ་ཙཱ་བ་ཁོང་རང་གི་ཅིག་ནང་ལ་ཚོགས་གསུམ་གསར་བའི་ནང་ལ་ག་རེ་ལབ་འདུག་ལབ་ན། ཨ་ནི་མཁས་པའི་མཁས་པ་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱི་ཕྱག་ཆེན་རྣམས་ལ་རྗེས་སུ་དཔགས་ནས་མཁྱེན་པར་བསམ་མོད། ཆེས་ཆེ་བའི་མཁས་པ་གྱུར་ནས་ཡུན་རིང་པོ་མ་བཞུགས་པའི་རྣམ་གཞག་མཛད་པ་མི་སྣང་ངོ་ལབ་ནས། ཆེས་ཆེ་བའི་མཁས་པ་གྱུར་ནས་ལབ་ན་ཤོང་སྟོན་ལོ་ཙཱ་དེ་མཁས་པ་ཞེ་པོ་ཆེན་པོ་ཆགས་ནས་ཨ་ནི་སྐུ་ཚེ་ཡུན་རིང་པོ་ཞིག་བཞུགས་ཡོད་མ་རེད་ལབ་ནས་གསུང་གི་འདུག་དེ་ལ་བལྟས་པ་ཡིན་ན་ད་ཁོང་དགུང་ལོ་ཨ་ནི་49་གི་གཡས་གཡོན་འདྲ་བོ་ཞིག་ལ་སྐུ་གཤེགས་པ་རེད་བསམ་བསམ་ཅིག་རེད། འོ་སྤྱིར་བཏང་བྱས་པ་ཡིན་ན་ད་ང་ཚོ་གི་ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན་ནི། ད་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་འདི་ཆོས་རྒྱལ་འཕགས་པ་ལས་ལོ་10་ཙམ་ཅིག་ཆུང་ང་ཡོད་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་ཁོང་ཆོས་རྒྱལ་འཕགས་པ་དེ་འདྲ་དེ་དགུང་ལོ་31་ལ་ཡར་ཨ་ནི་ས་སྐྱ་ལ་སླེབས་དུས་ཙམ་པ་ལ་ད་ཁོང་ལོ་ཙཱ་སྦྱང་ཡས་ལ་སོགས་པ་དེ་ཚོ་གཞི་ནས་འགྲོ་ཡས་བྱས་དུས་ད་ལོ་15་25་བར་འདྲ་བོ་ཅིག་དེ་འདྲ་གི་ཅིག་འདྲ་བོ་ཅིག་ཡིན་དགོས་ཡ་འདྲ་ཅིག་ཡིན་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་འདྲ་ང་ཚོ་ལས་དེའི་སྐོར་ལ་ཡ་ཆོས་དེ་འདྲ་གི་ཡི་གེ་འདི་གཅིག་པོ་དེ་མ་གཏོགས་དམིགས་བསལ་གྱི་དེ་འདྲ་གས་རག་གི་མི་འདུག་ད་རྗེས་མ་རག་སྲིད་པ་རེད། དེ་མ་གཏོགས་དེ་1234་ལས་དེ་ལ་བཞག་པ་ཡིན་ན་ཡང་ཨ་ནི་ཡང་དཔང་ལོ་ཙཱ་གི་གསུང་དེ་ད་བདེན་པ་ཆགས་བསྡད་ཡོད་ར། ཁོང་ སྐུ་ཚེ་རྒྱུན་རིང་པོ་མ་བཞུགས་པ་དེ་དཔང་ལོ་ཙཱ་བས་གསུངས་པ་རེད། དེ་འདྲ་དེ་ད་དཔང་ལོ་ཙཱ་བ་དེ་ཆོས་རྒྱལ་ཁོང་དང་ཨ་ནི་ཁོང་གི་ཁོང་རང་ལ་གི་དོ་ན་ཤོང་སྟོན་ཤོང་བློ་གྲོས་བསྟན་པ་ཡོད་ར། ཁོང་གི་སློབ་མ་གཅུང་པོ། འོ་ཁོང་གི་སྐུ་མདུན་ནས་སྦྱང་ཡ་ལ་སོགས་པ་དེ་དཔང་ལོ་ཙཱ་བ་དེ་ཁོང་ལ་ཤོང་སྟོན་ལོ་ཙཱ་རྡོ་རྗེ་རྒྱལ་མཚན་ལ་ཞེ་པོ་ཅིག་རྒྱུས་མངའ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ང་ཚོ་གི་ཡིད་ཆེས་བྱེད་ཆོག་གི་ཡོད་ར། དེ་ནས་དེ་ལ་བལྟས་པ་ཡིན་ན་སྐུ་ཚེ་རིང་པོ་རྒྱུན་རིང་པོ་མ་བཞུགས་ལབ་དུས་ཙམ་པ་ལ་ནི་ཆོས་རྒྱལ་འཕགས་པ་ལས་ལོ་གཅིག་གི་ཆེ་ལབ་པ་ཡིན་ན་ཡང་མདོར་ན། དེ་གཞི་བཞག་བྱས། ཨུ་རྒྱན་པའི་གི་རྣམ་ཐར་ནང་ལ་1282ལ་ཕར་ཕེབས་པ་དེ་གཞི་བཞག་བྱས་པ་ན་དགུང་ལོ་49ཙམ་བྱས་ན་ནི་31དེ་ཡང་ཏག་ཏག་འགྲིག་ས་རེད་བསམ་བསམ་འདྲ་པོ་ཅིག་འདུག་ད་དེ་ང་ཚོ་གི་དཔྱད་གཞི་ཙམ་རེད་མ་གཏོགས་པ་ནི་ཤོང་སྟོན་གྱི་སྐུ་ཚེ་གི་དངོས་གནས་དྲང་གནས་ག་དུས་འཁྲུངས་དང་ག་དུས་གྲོངས་དེ་ཨ་ནི་གསལ་པོ་ཞེ་པོ་ཅིག་མཁས་པ་དེ་ཚོ་ལ་བཤད་ཡོད་ས་མ་རེད། དེ་འདྲ་ཡོད་ཅོག་གཅིག་པོ་འདྲ་པོ་དེ་འཁྲུངས་ལོ་དེ་དེ་འདྲ་ཀཿཐོག་ཚེ་དབང་ནོར་བུ་གི་གསུང་ཆོས་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་མ་གཏོགས་ཕལ་ཆེར་དེ་འདྲའི་ཆ་ལ་རག་གི་མེད་པ་འདྲ། ད་ཡིན་ན་ཡང་རྗེས་མ་ཡང་ལུང་པ་ཁུག་ཀྱོག་འདྲ་པོ་དེ་འདྲ་ནས་ཤོང་སྟོན་གྱི་རྣམ་ཐར་དེ་འདྲ་རྒྱས་པོ་དེ་འདྲ་རག་སྲིད་པ་རེད་བ། དེ་འདྲ་འདྲ་པོ་རག་ནས་ཡང་ནི་ཡང་ཐག་ཆོད་ན་མ་གཏོགས་དེ་འདྲའི་ཆ་ལ་དེ་འདྲ་ཅིག་ཡིན་ས་རེད། འོ་དེ་ནས་ད་ཤོང་སྟོན་ལོ་ཙཱ་བ་ལབ་དེ་ལ་མཁས་པ་ཚང་མ་གིས་ད་ང་ཚོ་བརྩི་ས་འདྲ་པོ་ཅིག་ཆགས་བསྡད་འདུག་དཔེར་ན་འཕགས་པ་རིན་པོ་ཆེ་གིས་ཡང་ཤོང་སྟོན་ལོ་ཙཱ་བ་ལ་ཡི་གེ་འདི་ཡི་གེ་བཏང་དུས་ཙམ་པ་ལ་སྡེ་སྣོད་འཛིན་པ་ཤོང་ལོ་ཙཱ་བའི་སྙན་དུ་གསོལ་བ་ལབ་ནས་འདི་འདྲ་འདྲ་པོ་ཅིག་བཏང་གི་འདུག་ཨ་ནི་ད་ག་ནང་བཞིན་དུ་ལ་འགོས་ཀྱི་དེབ་ཐེར་སྔོན་པོའི་ནང་ལ་ཡང་འཕགས་པ་རིན་པོ་ཆེའི་སྐུ་རིང་ལ་ཤོང་སྟོན་ལོ་ཙཱ་བ་ལ་སོགས་པ་ལོ་ཙཱ་བ་ཤིན་ཏུ་མཁས་པ་འདི་འདྲ་མང་པོ་བྱུང་ལབ་ནས་ཞེ་པོ་ཅིག་ལབ་འདུག་ཨ་ནི་ད་ག་ནང་བཞིན་དེ་འདྲ། ད་འདི་བྲིས་མཁན་དེ་གཞན་པ་མིན་འགྲོ། དེ་འདྲ་འདིའི་ནང་ལ་ཁོང་གིས་ཅིག་འདྲ་པོ་དེ་ལ་འདི་ལབ་བཞག་འགྱུར་གཅིག་གི་མཇུག་འདི་ལ། མཁས་པ་ཆེན་པོ་སྟག་སྟེ་བ་སེང་གེ་རྒྱལ་མཚན་གྱི་སྲས་ཀྱི་ཐུ་བོ་ཕྱི་དང་ནང་གི་གཞུང་ལུགས་རྒྱ་མཚོའི་ཕ་རོལ་ཏུ་སོན་པ། དེའི་དུས་ན་འགྲན་ཟླ་དང་བྲལ་བའི་མཁས་པ་ཆེན་པོ་སྐད་གཉིས་སྨྲ་བ་རྣམས་ཀྱི་གཙུག་གི་ནོར་བུ་ལབ་ནས་ཁོང་ལ་སྡོམ་ཚིག་འདྲ་པོ་དེ། མདོར་ན་ཁ་ཤས་ཤིག་བརྒྱབ་འདུག་སྟག་གཅིག་ནས་བྱས་ན་སྟག་སྟེ་བ་སེང་གེ་རྒྱལ་མཚན་གྱི་ད་སྲས་ཀྱི་ཐུ་བོ་ལབ་དུས་ཙམ་པ་ལ་སློབ་མ་དྲག་ཤོས་དེ་རེད། ཨ་ནི་གཉིས་ནས་བྱས་པ་ཡིན་ན་ཨ་ནི་ཕྱི་ནང་གི་གཞུང་ལུགས་རྒྱ་མཚོའི་ཕ་རོལ་ཏུ་སོན་པ་ལབ་ན་ནང་དོན་རིག་པ་དང་ཨ་ནི་ཕྱི་རོལ་གྱི་ད་ཅིག་ཡོད་ར། མུ་སྟེགས་པའི་གི་གྲུབ་མཐའ་ལ་སོགས་པ་དེ་ཚོ་ཚང་མ་ཁོ་རང་ལ་ཞེ་པོ་མཁས་པ་ཅིག་རེད། ནི་གསུམ་པ་དེ་ལ་ཨ་ནི་ཁོང་ག་རེ་རེད་ལབ་དུས་ཙམ་པ་ལ། ཤོང་སྟོན་ལོ་ཙཱ་བ་ཁོ་རང་ཕེབས་པའི་དུས་དེ་ལ་ཁོང་ལ་འགྲན་ཐུབ་མཁན་གྱི་མཁས་པ་རྩ་བ་ནས་ཡོད་མ་རེད་ལབ་དང་། ཨ་ནི་བཞི་པ་དེ་ལ་ཁོང་ག་རེ་ལབ་དུས་ཙམ་པ་ལ་སྐད་གཉིས་པ་སྨྲ་བ་རྣམས་ཀྱི་གཙུག་གི་ནོར་བུ་ལབ་དུས་ཙམ་པ་ལ་ད་ལོ་ཙཱ་བ་ཐམས་ཅད་ཀྱི་གཙུག་རྒྱན་འདྲ་པོ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་འདྲ་པོ་བྱས་ནས་ཁོང་རང་གི་འགྱུར་དེའི་མཇུག་ལ་འདུག་ད་དེ་བསྟོད་པ་དེ་ད་གཞན་པ་གིས་བཏང་རྒྱུ་ཡིན་གྱི་རེད་བ། བྱེད་སྟངས་དེ་དེ་ལ་ཨ་ནི་ཤོང་སྟོན་ལོ་ཙཱ་བ་ཞལ་སྔ་ཉིད་འགྱུར་ལབ་ནས་དེ་ལ་གསུངས་ས། ཨ་ནི་ད་ག་ནང་བཞིན་དུ་དཔང་ལོ་ཙཱ་བ་གིས་ཡང་ཨ་ནི་སྟག་སྟེ་བ་སེང་གེ་རྒྱལ་མཚན་གྱི་སྲས་ཀྱི་ཐུ་བོ་ལོ་ཙཱ་བ་རྣམས་ཀྱི་རྒྱལ་མཚན་གྱི་ཏོག་ལབ་ནས་ད་སྟག་སྟེ་བའི་གི་སློབ་མ་དྲག་ཤོས་ཡིན་པ་ལོ་ཙཱ་བའི་ནང་གི་ད་དཔེ་དེ་མཐོ་ཤོས་ཡིན་པ་ལ་གསུངས་འདུག་འོ་ད་དེ་འདྲ་ལ་སོགས་པ་མདོར་ན་ཨ་ནི་ད་ནང་བཞིན་རྒྱལ་བ་ལྔ་པ་ཡིན་ན་ད་སྙན་ངག་གི་འགྲེལ་བ་ཅིག་ཡོད་ར། དབྱངས་ཅན་མགུལ་རྒྱན་དེའི་ནང་ལ་ཤོང་ལོ་ཙཱ་བ་ལ་དཔེ་མི་སྲིད་ཀྱི་བསྟོད་པ་མང་པོ་ཡོད་རེད། ཁོང་རང་གི་དཔེ་བརྗོད་མང་པོ་ཅིག་ཤོང་དང་དཔང་གཉིས་ལ་སྦྱར་ཡོད་ར། ཨ་ནི་དཔེ་མཚོན་ཙམ་ཞུས་པ་ཡིན་ན། སྙན་ཚིག་གཞུང་ལུགས་རྒྱ་མཚོ་སྨྲ་བ་ལ། ངག་གི་པ་གྲུབ་ཤོང་སྟོན་ལོ་ཙཱ་བ་ལབ་ནས་དེའི་སྐབས་སུ་ལ་དཔེ་དེ་ཨ་ནི་མཚོ་བྱུང་སྙིང་གར་རོལ་བ་གདན་ཁྲི་དང་། མཚུངས་ཀྱི་རིགས་མཐུན་གཞན་ཡོད་མིན་ལབ་ནས། སྙན་ངག་བཤད་ལ་ཨ་ནི་གདན་ཁྲི་དང་སྙན་ངག་མེ་ལོང་མ་རྩོམ་པ་པོ་གདན་ཁྲི་དང་ཨ་ནི་ཤོང་སྟོན་ལོ་ཙཱ་བ་གཉིས་གཅིག་པ་གཅིག་རྐྱང་རེད་ལབ་ནས་དེ་འདྲ་འདྲ་པོ་བཤད་འདུག་ད་ནང་བཞིན་དུ་ལ་ཨ་ནི་གངས་ཅན་མཁས་པའི་དབང་པོ་ཤོང་སྟོན་རྗེ། འཕགས་ཡུལ་པཎ་ཆེན་ཁྲོད་ནས་བྱོན་པ་ཞིག། སྔོན་མེད་ལེགས་པར་བཤད་པའི་གསུང་། དྲང་སྲོང་ཕུར་བུའི་ངག་ལས་བླངས་པ་བཞིན་ལབ་ནས། ད་ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལབ་ཡས་དེ་རྒྱ་གར་གྱི་མཁས་པ་དང་གཅིག་པ་གཅིག་རྐྱང་རེད་ཤག་ཁོང་གི་བཤད་ཕྱོགས་ཀྱི་ལེགས་བཤད་འདི་ཚོ་དང་དྲང་སྲོང་ཕུར་བུ་གི་ཨ་ནི་བཤད་ཕྱོགས་འདི་ཚོ་གཅིག་པ་རེད་ཤག་ལབ་ནས། དྲང་སྲོང་ཕུར་བུ་ལབ་ཡས་དེ་སྒྲ་ལ་ཞེ་པོ་མཁས་པ་ཆགས་ཏེ་དེའི་སྒོ་ནས་ཨ་ནི་སྒྲ་འདི་ལ་དཔེ་མི་སྲིད་མཁས་པ་ཡིན་པ་ལ་སོགས་པ་དང་བཤད་འདུག་ཨ་ནི་ཁོང་གིས་ད་ག་ནང་བཞིན་རྣམ་དཔྱོད་རྒྱ་གར་མཁས་ལ་འཁུ་བ་ཡི། ཨ་ནི་ཤོང་སྟོན་འཆད་རྩོད་རྩོམ་པའི་ཚུལ་འདི་དཔག་ལབ་ནས། ཤོང་སྟོན་གྱི་རྣམ་དཔྱོད་དེ་རྒྱ་གར་གྱི་མཁས་པ་ལ་ཡང་འགྲན་ཟླ་བཟོད་པ་ཅིག་རེད་ལབ་ནས་བཤད་ཀྱི་འདུག་ནམ་རྒྱུན་རྒྱ་གར་གྱི་མཁས་པ་ལབ་ན་ད་ང་ཚོ་བོད་པ་འདི་ཚོ་གི་ཏོག་ཙམ་ཕར་མིག་དཔེ་ལྟ་ས་འདྲ་པོ་ཅིག་བཟོ་བཞག་གི་རེད། འོ་དེ་འདྲ་ཅིག་རེད་ལབ་ནས་གསུངས་བཞག་དེ་འདྲའི་སྒོ་ནས་མདོར་ན་ཤོང་སྟོན་ལོ་ཙཱ་བ་ནི་དེའི་རྗེས་ལ་ད་སྙན་ངག་ལ་སོགས་པ་དེ་ཚོའི་ནང་ལ་ཤོང་སྟོན་ལོ་ཙཱ་བ་ལ་ལོ་ཙཱ་བ་ཚད་ཐུབ་ཅིག་དང་མཁས་པ་ཡོངས་གྲགས་ཅིག་ལ་བརྩི་གི་ཡོད་རེད། དེའི་སྒོ་ནས་ཨ་ནི་ད་ཁོང་ནི་མཁས་པ་ཚང་མ་གིས་བསྟོད་པ་ཕུལ་ས་ཅིག་དང་ཨ་ནི་མཚན་ལྡན་གྱི་མཁས་པ་ཅིག་ལ་བརྩི་ས་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འབྲས་སྤུངས་ཀྱི་ད་ལྟ་དཔེ་མཛོད་ཁང་ནས་རག་ཅོག་གི་དཀར་ཆག་ཅིག་འདུག་དཀར་ཆག་འདིའི་ནང་ལ་གཞི་བཞག་བྱས་པ་ཡིན་ན་ཤོང་སྟོན་གྱི་ད་ལྟ་ད་ཡོད་པ་འདྲ་པོ་དེ་ཨ་ནི་ངེད་ཀྱི་ད་ལྟ་འདིའི་ནང་ནས་ངེད་ཀྱི་དུས་འཁོར་གྱི་གཅིག་པོ་དེ་མ་གཏོགས་མཇུག་དེ་ལྟ་ཐུབ་མ་སོང་། གཅིག་བྱས་ན་དུས་འཁོར་གྱི་མཇུག་ལ་ཡོད་ཀྱི་རེད་བ། དུས་འཁོར་གྱི་སྐོར་ལ་ཁོང་གི་དཔེ་ཆ་བདུན་འདུག་ཡིན་རྒྱུ་འདྲ་པོ་དེ་ལེའུ་ལེའུ་ལེའུ་འདྲ་པོ་དེ་འདྲ་མིན་འགྲོ། དེ་འདྲ་འདྲ་པོ་བྱས་པ་ནི་ཁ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 ་ཡོད་ས་རེད། ད་ན་གནས་ཆུང་ལྷ་ཁང་མ་རེད། འབྲས་སྤུངས་ཀྱི་དེ་དཔེ་མཛོད་ཁང་ཁོ་རང་ཚོ་ད་དཔེ་མཛོད་ཁང་ཁ་ཤས་ཡོད་ས་རེད། དེ་ཚོའི་ནང་ལ་ཁོ་རང་དཔེ་ཆ་རྡོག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 ་དུམ་བུ་ཁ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 ་བྱས་ཆོག་དེ་འདྲ་བདུན་འདུག་ཨ་ནི་དུས་ཀྱི་འཁོར་ལོ་གི་དབང་ཕྱུག་ལབ་གཅིག། དབང་གི་ལེའུ་གི་འགྲེལ་བ་ལ་ཡི་གཅིག་ཨ་ནི་དུས་ཀྱི་འཁོར་ལོ་གི་སྒྲུབ་ཐབས་ལེའུའི་འགྲེལ་བ་ལ་ཡི་གཅིག་ཡེ་ཤེས་ཀྱི་ལེའུའི་འགྲེལ་བ་ལ་ཡི་གཅིག་ཡེ་ཤེས་ལེའུ་རྒྱུད་ཀྱི་བཞུགས་སོ་ལ་ཡི་གཅིག་ཨ་ནི་ད་ག་ནང་ལེའུ་དང་པོའི་འགྲེལ་བཤད་འཇིག་རྟེན་ཁམས་ནི་འགྲེལ་བ་ལ་ཡི་གཅིག་ཨ་ནི་དཔལ་དུས་ཀྱི་འཁོར་ལོའི་རྒྱུད་བཞུགས་སོ་ལ་ཡི་འདྲ་གཅིག་འདུག་ད་དེ་ཚོ་བདུན་འདུག་བདུན་པོ་དེ་འགའ་ཤས་དུས་འཁོར་ལ་འགྲེལ་བ་ཡང་རྒྱས་བསྡུས་འདྲ་པོ་ཡིན་གྱི་རེད་བ། འགའ་ཤས་ད་ལེའུ་འདི་འདྲ་གི་དུས་འཁོར་གྱི་ལེའུ་རེ་རེ་གི་འགྲེལ་བ་འདྲ་པོ་འདི་འདྲ་ཡིན་པ་ལ། ཨ་ནི་དཔེ་ཆ་ཁོ་རང་ཁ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 ་ཡོད་ཀྱི་འདི་འདྲ་ཡིན་ས་རེད། ད་དེ་ཚོའི་གྲས་དེ་ཚོ་ང་ཚོ་ལ་དེ་འདྲ་རག་གི་འདུག་ཨ། དེ་མ་གཏོགས་ཨ་ནི་ད་ཤོང་སྟོན་ལོ་ཙཱ་བ་དེ་གི་རྩོམ་ད་དཔེ་མི་སྲིད་ཀྱི་རྩོམ་ཡག་པོ་ཡོད་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་དེ། ད་བོད་ཀྱི་མཁས་པའི་ནང་ལ་སྙན་ངག་པ་དེ། སྙན་ངག་པ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཅིག་ཡིན་པ་ཅིག་ང་ཚོ་གིས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་གི་བརྩམས་ཆོས་ཀྱི་བརྩམས་ཆོས་འདི་རེད་ལབ་ནས་དེང་སང་ད་ཨ་ནི་ང་ཚོ་གིས་བེད་སྤྱོད་གཏོང་བཞིན་པ་ཡིན་པ་དེ་འདྲ་དང་། ཨ་ནི་དེ་འདྲའི་བཟོ་འདྲ་པོ་དེ་ཚོ་ཕལ་ཆེར་མཐོང་ཡས་ཞེ་དྲག་ཡོད་ས་མ་རེད། མེད་པའི་བཟོ་འདྲ་པོ་ཅིག་རེད་ཤག་ད་དེ་འདྲ་ཁོ་བེད་སྤྱོད་བཏང་གི་མེད་པ་ཡིན་པ་ཡིན། བེད་སྤྱོད་བཏང་གི་མེད་པ་ལབ་ན་ད་བཤད་རྒྱུན་ལ་སོགས་པ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི། དཔེ་ཆ་ཁོ་རང་ཡོད་པ་དེ་འདྲ་ངས་གོང་དུ་ཞུས་འཇོག་གི་བདུན་པོ་དེ་འདུག་ད་དེ་མ་ཡིན་པ་མང་པོ་ཡོད་ས་རེད་དེ། དེ་འདྲ་ངས་ཀྱི་གནས་ཆུང་ལྷ་ཁང་མ་རེད། འབྲས་སྤུངས་དགོན་པའི་གི་དེ་དཀར་ཆག་ཅིག་ཡོད་ར། དེ་ནང་གི་ཁ་ཤས་ཅིག་ཐོག་ཁ་དེ་ཁ་ཤས་ཅིག་གཅིག་པོ་མ་གཏོགས་ཚང་མ་ལྟ་ཐུབ་མ་སོང་ང་། འོ་དེ་འདྲ་བྱས་ནས་ཁ་ཤས་ཅིག་དཔེ་མཚོན་རེད། དེ་འདྲ་སོང་ཙང་ད་ཁོང་གི་རྩོམ་གྱི་སྐོར་ལ་དེ་འདྲ་ང་ལ་རག་འཇོག་དེ་ལ་བདུན་འདྲ་པོ་ཅིག་རག་སོང་། ཨ་ནི་དེ་མ་ཡིན་པ་མང་པོ་ཡོད་ས་རེད། ད་ཁོང་གི་ནང་ནས་སྤྱིར་བཏང་ནས་ནམ་རྒྱུན་སྐད་གྲགས་ཆེ་གཅིག་སྙན་ངག་མེ་ལོང་མའི་ས་བཅད་དེ་རེད་བ། ས་བཅད་དེ་རེད། ད་དེ་ཚོའི་གྲས་དེ་ཚོ་ཨ་ནི་དེ་འདྲ་ཕལ་ཆེར་རག་གི་མེད་པ་མིན་འགྲོ། ཨ་ནི་དེང་སང་ང་ཚོ་གི་བེད་སྤྱོད་བཏང་ཡ་འདྲ་པོ་དེ་འདྲ་ཨ་ནི་མེད་པའི་བཟོ་འདྲ་ཅིག་ཡིན་ས་རེད། འོ་དེ་ནི་ད་ཤོང་སྟོན་གྱི་བརྩམས་ཆོས་ལབ་དེ་རེད། ཤོང་སྟོན་གྱི་བརྩམས་ཆོས་ལབ་ཀྱི་ར། བརྩམས་ཆོས་འདི་ནང་ལ་དེ་འདྲ་ཁོང་གི་ད་དཔེ་ཆ་འདི་ནང་ལ་ང་ལ་རག་ཡ་འདྲ་པོ་དེ། ཁོང་གི་རྣམ་ཐར་འདི་ཚོའི་ནང་ལ་བཤད་པ་ཡིན་ན། ཨ་ནི་གཟའ་གསལ་བར་བྱེད་པའི་སྒྲོན་མེ་ལབ་ཀྱི་མདོར་ན་རྩིས་ཀྱི་བསྟན་བཅོས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩམས་ཡོད་ས་རེད། ད་དེ་གཅིག་རེད་དོ། ཨ་ནི་གཉིས་པ་དེ་ཨུ་རྒྱན་པའི་སྐུ་མདུན་ནས་ཁྲིད་ཆེན་བརྒྱད་དང་བསྙེན་སྒྲུབ་ལ་སོགས་པའི་ཟིན་བྲིས་མང་པོ་ཞེ་པོ་ཅིག་མཛད་རེད་ལབ་དེ་གཅིག་འདུག་ད་ནང་བཞིན་དུ་ལ་ཨ་ནི་གསུམ་པ་དེ་མངོན་བརྗོད་འཆི་མེད་མཛོད་ལབ་ཀྱི་ར། འཆི་མེད་མཛོད་དེ་ལ་འགྱུར་ཆེན་མཛད་པ་རེད་ལབ་ནས་དེ་གཅིག་ལབ་ཀྱི་འདུག་ཨ་ནི་བཞི་པ་དེ་སྙན་ངག་མེ་ལོང་མའི་ས་བཅད་དབྱངས་ཅན་མགུལ་རྒྱན་ལབ་ཀྱི་བྲིས་རེད། འོ་ད་ཁོང་གི་རྣམ་ཐར་ནང་ནས་ང་ལ་རག་ཀྱོག་དེ་དེ་ཚོ་བཞི་པོ་དེ་རེད་ཤག་ཡིན་པ་ཡིན་ན་དེ་འདྲ་རག་ཀྱོག་དེ་ལ་ད་ངས་ཀྱི་ཆ་ཚང་བཙལ་ཐུབ་མ་སོང་། འོ་ནི་དེའི་རྗེས་ལ་ད་ཤོང་སྟོན་གྱི་ད་འགྱུར་ཡོད་ར། འགྱུར་ཆོས་འདི་ལ་དེ་འདྲ་མང་། བརྡ་སྟོད་དགྲ་འདུལ་དབང་པོ་གི་དེའི་ནང་ལ་གཅིག་ནང་ལ་འགྱུར་ཆོས་10་བགྲངས་འདུག་དཔག་བསམ་འཁྲི་ཤིང་། ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་དེ་འདྲ་10་ཐམ་པ་བགྲངས་ཤག་ངས་ཀྱི་དེ་འདྲ་སྡེ་དགེ་བཀའ་འགྱུར་གྱི་ནས་གཅིག་ནང་ལ་རོབ་ཙམ་ཅིག་བལྟ་བ་ཡིན་ར། དཀར་ཆག་ནང་ལ་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་གྱི་དེའི་ནང་ལ་ལྟ་དུ་བཤད་པ་ཡིན་ན། ཨ་ནི་ཤོང་སྟོན་ཁོ་རང་གི་གསར་བ་འགྱུར་ཀྱོག་འདི་འདྲ་ཨ་ནི་11་འདུག་ད་ནང་བཞིན་དུ་འགྱུར་བཅོས་བྱས་ཀྱོག་ད་འགྱུར་བཅོས་ལབ་པ་ཡིན་ན་སྔ་མ་འགྱུར་ཚར་ཀྱོག་དེ་ཡང་བསྐྱར་བསྒྱུར་བའམ་ཡང་ན་སྔ་མ་འགྱུར་ཚར་ཀྱོག་དེ་ལ་ཡང་བསྐྱར་མ་བསྒྱུར་བ་ཡིན་ན་ཡང་ཨ་ནི་བསྒྱུར་ནོར་བ་ཡོད་ས་ག་རེ་ཡོད་པ་དེ་ཚོ་ཚང་མ་དེ་བཟོ་བཅོས་རྒྱག་པ་རེད། ད་དེ་ཚོ་གཉིས་གང་རུང་ཅིག་ཆགས་བསྡད་ཀྱི་འདུག་དེ་མ་གཏོགས་ད་དེ། འོ་དེ་འདྲ་བྱས་ནས་མདོར་ན། འགྱུར་བཅོས་བྱས་ཀྱོག་འདི་ཚོ་དང་སྔ་མ་སྔར་མ་བསྒྱུར་བ་གསར་པ་བསྒྱུར་ཀྱོག་དེ་འདྲ་བྱས་ནས་ཁྱོན་བསྡོམས་འདི་ལ་ཨ་ནི་16་ཅིག་རག་སོང་ར། ད་དེ་ངེད་ཀྱིས་རོབ་ཙམ་གྱིས་བལྟ་བ་ཡིན་མ་གཏོགས་ཨ་ནི་ད་16་ལས་ལྷག་པ་ཡོད་མ་རེད་ལ་ནི། དེ་འདྲ་ཏན་ཏན་ཅིག་ཞུ་ཤེས་ཀྱི་མེད། ཡིན་པ་ཡིན་ན་ད་16་པོ་དེ་ནི་100%ཡོད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་རེད། འོ་ད་དེ་འདྲའི་གི་འགྱུར་འདི་ཚོའི་ནང་ལ་འགྱུར་སྐད་གྲགས་ཆེན་པོ། ཨ་ནི་འགྱུར་དཔེ་མི་སྲིད་ཀྱི་འགྲོ་དོན་ཆེན་པོ་དེ་འདྲ་དམིགས་སུ་བཀར་བ་ད་ཁ་ཤས་ཅིག་ཡོད་རེད། དེ་ཚོའི་ནང་གཅིག་ག་རེ་ལབ་ན། སྙན་ངག་མེ་ལོང་མ་དེ་ཆགས་བསྡད་ཡོད་རེད། ཤོང་སྟོན་གྱི་སྙན་ངག་མེ་ལོང་མ་དེ་ད་ཤོང་སྟོན་ནས་བཟུང་སྟེ་ད་ལྟ་བར་དུ་ལ་ཨ་ནི་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར། སྙན་ངག་པ་ཚང་མ་གི་སྦྱང་ས་ཅིག་ཆགས་བསྡད་ཡོད་རེད། དེ་རེད་གཅིག་ཨ་ནི་ཙནྡྲ་པ་ལབ་དེ་བརྡ་སྤྲོད་ཙནྡྲ་པ་ལབ་ཡོད་རེད། ཙནྡྲ་པ་ལབ་དེ་ཨ་ནི་ད་ལྟ་བར་དུ་ལ་ཨ་ནི་ཤོང་སྟོན་ནས་བཟུང་སྟེ་ད་ལྟ་བར་དུ་ལ་ཚང་མ་གི་སྦྱང་ས་ཅིག་ཆགས་བསྡད་ཡོད་རེད། དེ་རེད། ཨ་ནི་གཅིག་ག་རེ་ཆགས་བསྡད་ཡོད་རེད་ན། དུས་འཁོར་གྱི་འགྱུར་དེ་རེད། དུས་འཁོར་གྱི་འགྱུར་དེ་སྐད་གྲགས་ཆེན་པོ་རེད་ལ། དུས་འཁོར་གྱི་འགྱུར་དེ་མཁས་པ་ཚང་མ་གི་ཨ་ནི་ད་དེ་གཞི་བཞག་བྱེད་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ཨ་ནི་གཅིག་དཔག་བསམ་འཁྲི་ཤིང་ལབ་དེ་རེད། དཔག་བསམ་འཁྲི་ཤིང་རེད་བ། དཔག་བསམ་འཁྲི་ཤིང་ལབ་ན་ད་སྙན་ངག་སྐད་གྲགས་ཆེན་པོ་ཅིག་རེད། དེ་བྱས་ཨ་ནི་ད་ནང་བཞིན་དུ་ལ་ཀླུ་ཀུན་ཏུ་དགའ་བའི་ད་དེ་ཚོའི་གྲས་དེ་ཚོ་ཨ་ནི་དཔེ་མི་སྲིད་ཀྱི་འགྲོ་དོན་ཆེན་པོ་རེད་ལ། ད་ནང་བཞིན་དུ་ལ་སྐད་གྲགས་ཆེན་པོ་དང་ཨ་ནི་བོད་ཀྱི་རིག་གནས་ལ་ཚུར་ཤུགས་རྐྱེན་ཤུགས་ཆེན་པོ་སྤྲད་མཁན་གྱི་ཨ་ནི་དཔེ་ཆ་ཁ་ཤས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ཁོང་གི་འགྱུར་ཚང་མ་དཔེ་མི་སྲིད་ཀྱི་ཡག་པོ་ཡོད་ས་རེད། ད་གཞན་པ་དེ་འདྲ་ང་ཚོ་གི་དུས་འཁོར་ཤོང་འགྱུར་ལ་སོགས་པ་དེ་ཚོ་ལ་ལྟ་བ་ཡིན་ན་ཧ་གོ་ཡོད་རེད། ཨ་ནི། དེའི་ནང་ནས་ད་སྐད་གྲགས་ཆེ་འདྲ་པོ་དེ་གོང་གི་དེ་ཚོའི་གྲས་དེ་ཚོ་ཆགས་བསྡད་ཡོད་ར། ཨ་ནི་ད་ཤོང་སྟོན་གྱི་སྒྱུ་རྩལ་ལ་དེ་ཤོང་སྟོན་ལ་བསྒྱུར་ཡས་ཀྱི་དཔེ་ཆ་བསྒྱུར་ཡས་ཀྱི་ཅིག་ཡོད་ར། རྩལ་འདྲ་ཅིག་ད་དེ་དཔེ་མི་སྲིད་ཀྱི་ཤོང་སྟོན་མཐོན་པོ་ཞེ་པོ་ཅིག་རེད་དོ། ཨ་ནི་ཕལ་ཆེར་ད་ལོ་ཙཱ་བ་ཅིག་ནང་ནས་ཤོང་སྟོན་དེ་བསྒྱུར་ཡས་ཀྱི་རྩལ་འདྲ་པོ་དེ་མཐོ་ཤོས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོ་གི་100%རེད་ལབ་ནས་དེ་འདྲ་ད་ཞུ་ཕོད་ཡ་ཡོད་མ་རེད་བ། ཡིན་ན་ཡང་ད་དེ་ག་འདྲ་འདྲ་པོ་ཅིག་རེད་ལབ་ན། སྤྱིར་བཏང་ནམ་རྒྱུན་ནས་ཤོང་སྟོན་ལ་ལོ་ཙཱ་བ་རྣམས་ཀྱི་ཏོག་འདྲ་པོ་ལབ་ཡི་འདུག་ད་ག་ནང་བཞིན་དུ་ལ་ནི་སྒྲ་སྒྱུར་བ་རྣམས་ཀྱི་གཙུག་གི་ནོར་བུ་ལ་སོགས་པ་གསུང་གི་འདུག་དེ་དངོས་གནས་དོན་ལ་གནས་ཡོད་ས་རེད་བསམ་བསམ་གྱི་རེད། ག་རེ་ལབ་ན་དཔེར་ན་དུས་འཁོར་ཡོད་ར། དུས་འཁོར་འདི་བོད་ལ་དཔེ་ཆ་བསྒྱུར་བ་ཅིག་ནང་ནས་འགྱུར་མང་ཤོས་འདི་དུས་འཁོར་རེད་ལབ་ཡི་འདུག་དུས་འཁོར་ལ་འབྲུག་པ་པདྨ་དཀར་པོ་གིས་གསུངས་པ་ཡིན་ན་དུས་འཁོར་ལ་འགྱུར་མ་འདྲ་བ་27ཡོད་རེད་ལབ་ཡི་འདུག་མཁས་གྲུབ་རྗེ་གིས་གསུངས་པ་ཡིན་ན་ནི་16་17ཅིག་ཡོད་རེད་ལབ་ནས་དེ་འདྲ་གསུང་གི་འདུག་ད་དེའི་ནང་ནས་ནི་ཤོང་སྟོན་གྱི་འགྱུར་དེ་ཡག་ཤོས་ཡིན་པ་དེ་མཁས་པ་ཚད་ཐུབ་དེ་ཚོ་གིས་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ཨ་ནི་དུས་འཁོར་གྱི་འགྱུར་དེ་འོ་ཡག་ཤོས་ཡིན་པ་འདི་ལ་མཁས་པ་ཚད་ཐུབ་དེ་ཚོས་བཤད་པ་དེ་དཔེར་ན་ཆོས་རྒྱལ་འཕགས་པ་གིས་ད་དུས་འཁོར་གྱི་འགྱུར་དེ་མར་བསྒྱུར་ཚར་བའི་རྗེས་ལ་ཆོས་རྒྱལ་འཕགས་པ་ལ་བསྐུར་ཡོང་དུས་ཙམ་པ་ཆོས་རྒྱལ་འཕགས་པས་ཞེ་པོ་བསྔགས་བརྗོད་བཏང་བ་རེད། དཔལ་དུས་ཀྱི་འཁོར་ལོ་ཨ་ནི་རྒྱུད་འགྲེལ་བ་དང་བཅས་པ་དེ་དཔེ་མི་སྲིད་ཀྱི་རྒྱ་ཆེ་པོ་དང་གཏིང་ཟབ་པོ། ཚིག་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་བྱས་དེ་ག་ལ་སྡེབ་སྦྱོར་དཔེ་མི་སྲིད་མང་པོ་ཡོད་ཅོག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི་མི་དཔེ་མཁས་པ་དེ་ཚོ་གིས་ཉམས་སུ་ལེན་དཀའ་བ་ཡིན་པ། ད་ག་ནང་བཞིན་དུ་ལ་སྔོན་གྱི་ལོ་ཙཱ་བ་དེ་ཚོ་གིས་ཡང་རྩ་བ་ནས་མ་བསྒྱུར་བ་བསྒྱུར་མ་ནུས་པ། ཡང་ན་ལོག་པར་བསྒྱུར་བ། ཡང་ན་འགྱུར་ཕྱིན་ཅི་ལོག་རྣམ་གྲངས་གཞན་དུ་བསྒྱུར་བ་དང་ཡང་ན་བསྒྱུར་ཐལ་བ་ལ་སོགས་པ་དེ་འདྲ་དཔེ་མི་སྲིད་ཀྱི་ཨ་ནི་ད་དེ་ལ་བཟོ་བཅོས་རྒྱག་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་ཚོ་ཚང་མ་ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་ཤེས་ནས་ཨ་ནི་ཁྱེད་རང་གིས་ཅིག་བསྒྱུར་བའི་གི་ལེགས་པར་བསྒྱུར་བའི་གི་དཔེ་ཆ་དེ་ང་ལ་རག་སོང་། དཔེ་མི་སྲིད་ང་དགའ་པོ་ཞེ་པོ་ཆགས་སོང་། དགའ་བ་དང་རྗེས་སུ་ཡི་རང་ཁྱད་པར་ཅན་སྐྱེས་སོང་ལབ་ནས་དེ་འདྲ་ཟེར་ནས་དུས་འཁོར་གྱི་འགྱུར་དེ་ལ་ཆོས་རྒྱལ་འཕགས་པ་ཡིན་ན་འོ་དེ་འདྲ་འདྲ་པོ་ཅིག་རེད། ཨ་ནི་ད་དེ་མཁས་པ་ཆེན་པོ་ཅིག་ཆགས་བསྡད་རེད། ཨ་ནི་ད་བུ་སྟོན་རིན་ཆེན་གྲུབ་ཟེར་དང་རྗེ་ཙོང་ཁ་པ་ལ་སོགས་པ་དེ་ཚོ་ནི་ད་བུ་སྟོན་རིན་ཆེན་གྲུབ་ལ་བལྟས་པ་ཡིན་ན་བོད་ཀྱི་ནང་ལ་ད་ཐོས་པ་རྒྱ་ཆེ་ཤོས་འདྲ་པོ་ཅིག་བཤད་བསྡད་ཡོད་ར། ཨ་ནི་རྗེ་ཙོང་ཁ་པ་ལ་བལྟས་ཡིན་ན་ཡང་ཁོང་རང་རྦད་དེ་གཞུང་ལ་དངོས་སུ་ལ་ཁོང་རང་རང་གིས་རྦད་དེ་གཟིགས་བྱས་ཁོང་རང་རང་གིས་མཐོང་པ་དེ་ག་རེ་གཟིགས་པ་དེ་མར་བཤད་མཁན་མི་བློ་ཁོག་ཆེན་པོ་རྦད་དེ་གཅིག་ཆེན་པོ་དཔེ་མི་སྲིད་ཀྱི་གཞུང་ལ་ཞིབ་ཆ་བྱེད་མཁན་ཅིག་རེད། ཆ་ལ་ཆོ་ལ་བྱེད་མཁན་དེ་འདྲ་རྩ་བ་ནས་མ་རེད། ད་ག་ནང་བཞིན་སི་ཏུ་པཎ་ཆེན་ལབ་དེ་ཡིན་པ་ཡིན་ན་ཡང་ལོ་ཙཱ་བ་ད་ནང་ནས་སྔར་གྱི་འགྱུར་ཅོག་གི་ལོ་རྦད་དེ་གཅིག་དེ་ཚོ་ཚང་མ་ལ་བསྒྱུར་བཅོས་བྱེད་ཐུབ་མཁན་དེ་འདྲ་ཅིག་ཆགས་བསྡད་རེད། ད་དེ་འདྲའི་གི་མཁས་པ་དེ་ཚོ་གིས་ཨ་ནི་དུས་འཁོར་ལ་དེ་འདྲ་ཟེར་ནས་ཤོང་སྟོན་གྱི་འགྱུར་འདི་ལ་དེ་འདྲའི་གི་ཆ་འཇོག་བྱེད་ཡོང་དུས་ཙམ་པ་ལ་ཤོང་སྟོན་གྱི་འགྱུར་དེ་ཞེ་པོ་ཅིག་ཡག་པོ་དང་ཚད་མཐོན་པོ་ཡོད་ས་རེད། སྤྱིར་བཏང་དུས་འཁོར་བསྒྱུར་མཁན་གྱི་བསྒྱུར་མཁན་ཡོད་ར། དེའི་ནང་ལ་ཇི་ཇོ་དང་ར་ལ་སོགས་པ་དེ་ཚོ་གྲས་དེ་ཚོ་ལོ་ཙཱ་བ་ཞེ་པོ་མཁས་པ་ཅིག་རེད། ཨ་ནི་མཁས་པ་འདི་ཚོའི་ནང་གི་འགྱུར་ཅོག་དེ་ལས་ཡང་ཨ་ནི་ཁོང་གི་དེ་ཞེ་པོ་ཡག་པོ་ཡོད་པ། མཁས་པ་ཐམས་ཅད་ཀྱི་ཚད་ཐུབ་ཀྱི་བརྩི་ས་ཅིག་ཡིན་པ་ཧ་གོ་བ་ཡིན་ན། ད་ང་ཚོ་གི་ཤོང་སྟོན་གྱི་འགྱུར་གྱི་རྩལ་འདྲ་པོ་དེ་ག་ཚོད་ཡོད་པ་ཅིག་ཨ་ནི་ག་ལ་གང་འཚམ་ཅིག་ཚད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཅིག་ད་དུས་འཁོར་གྱི་འགྱུར་འདི་གི་ལ་ཨ་ནི་འོ་མདོར་ན་དུས་འཁོར་དེ་དཔེ་མི་སྲིད་ཀྱི་ད་མདོར་ན་ཞེ་པོ་ཅིག་ཡག་པོ་བསྒྱུར་ཡོད་ས་རེད། དེ་བྱས་ཨ་ནི་ད་ནང་བཞིན་ད་གཅིག་ཁོང་གི་འགྱུར་ཡི་ནང་ནས་འགྱུར་སྐད་གྲགས་ཆེ་ཤོས་གཅིག་དེ་དཔག་བསམ་འཁྲི་ཤིང་ལབ་དེ་རེད་བ། དཔག་བསམ་འཁྲི་ཤིང་ལབ་དེ་སྤྱིར་བཏང་ནས་སྔ་མ་གྲོ་ལུང་པ་བློ་གྲོས་འབྱུང་གནས་ལབ་ཅིག་ཡོད་རེད་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་མཁས་པ་ཆེན་པོ་ཁོང་གིས་རྟིང་པ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་ལབ་དེ་ལ་བྱེ་བྲག་བཤད་མཛོད་ཆེན་མོ་དང་དཔག་བསམ་འཁྲི་ཤིང་གཉིས་བསྒྱུར་ཤོག་ལབ་ནས། ཨ་ནི་ད་ག་ནང་བཞིན་དུ་ལ་མདོ་མང་གི་ལུང་རྒྱུན་དག་པ་ཅིག་བཙལ་ཤོག་ལབ་ནས་རྒྱ་གར་ལ་བརྫངས་འདུག་རྒྱ་གར་ལ་བརྫངས་ནས་ཁོང་ཚུར་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རྟོགས་བརྗོད་རིན་པོ་ཆེ་ཤིན་ཏུ་བསྒྱུར་དཀའ་བས་མ་བསྒྱུར་བ་ལབ་ནས་གསུངས་འདུག་མདོར་ན་དཔག་བསམ་འཁྲི་ཤིང་དེ་ཁོང་གིས་བསྒྱུར་མ་ཐུབ་པ་ཡིན་ས་རེད། དཔེ་མི་སྲིད་ཀྱི་བསྒྱུར་དཀའ་ལས་ཁག་པོ་ཡོད་པ་ལ་བརྟེན་ནས་བསྒྱུར་མ་ཐུབ་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཡིན་ས་རེད། ད་ག་ནང་བཞིན་དུ་ལ་ཨ་ནི་ད་དཔག་བསམ་འཁྲི་ཤིང་ལབ་དེ་ལ་ཨ་ནི་རྗེ་རིན་པོ་ཆེས་གསུངས་པ་ཡིན་ན་བོད་ཀྱི་ནང་ད་སྙན་ངག་གི་ནང་ནས་ཨ་ནི་འགྱུར་སྙན་ངག་ཡག་ཤོས་ཅིག་རེད་ལབ་ནས་ཁོང་གི་ཁྱད་ཆོས་འདྲ་པོ་དེ་ལ་བཞི་བཤད་པ་རེད། ཨ་ནི་མཁས་པ་གིས་མཛད་པའི་བསྟན་བཅོས་ཀྱི་རིགས་ཨ་ནི་གངས་རིའི་ལྗོངས་འདིར་བསྒྱུར་བ་ཇི་སྙེད་ཅིག་ཡོད་པའི་ནང་ནས་རྟོགས་བརྗོད་རིན་པོ་ཆེ་དཔག་བསམ་འཁྲི་ཤིང་འདི་ཉིད་ལ་བརྗོད་བྱ་དོན་དང་འབྲེལ་བའི་ཏོག་ལ་གཅིག་དང་བརྗོད་བྱ་དོན་དང་འབྲེལ་བའི་གཅིག་ནི་ལས་གོ་ལས་སླ་པོ་ཡོད་རེད། གཉིས་ནས་བྱས་པ་ན་ནི་རྗོད་བྱེད་རྒྱན་དང་འབྲེལ་བའི་རྣ་བ་ལ་སྙན་པོ་ཞེ་པོ་ཅིག་ཡོད་རེད། གསུམ་པ་དེ་ ཚིག་རྐང་སྡེབ་སྦྱོར་དང་འབྲེལ་བའི་གཅོད་མཚམས་ཕྱེ་ལབ་དུས་ཙང་ཚིག་རྐང་དེ་ཚོ་སྡེབ་སྦྱོར་དང་འབྲེལ་བ་ཡིན་དུས་གཅོད་མཚམས་དེ་ཚོ་ཏག་ཏག་ཏག་ཡོད་རེད། བཞི་པ་དེ་ཨ་ནི་མིག་གི་མངོན་བརྗོད་དང་འབྲེལ་བའི་ཨ་ནི་ངོ་མཚར་བ་ལབ་ནས་མངོན་བརྗོད་མང་པོ་ཅིག་སྤུངས་ཡོད་དུས་དེ་འདྲ་བྱས་ནས་ཁྱད་ཆོས་བཞི་ལྡན་རེད་ལབ་ཡོད་དོ། ད་དེ་གི་དཔག་བསམ་འཁྲི་ཤིང་ལབ་དེ་བོད་ནང་ལ་མདོར་ན་བོད་པ་དེ་ཚོ་གི་སྙན་ངག་མེ་ལོང་མ་སྦྱངས་ནས་དེའི་རྗེས་ལ་རྒྱན་དེ་ཚོ་དཔག་བསམ་འཁྲི་ཤིང་ལ་བཏགས། བོད་ཀྱི་མཁས་པ་དེ་ཚོ་གི་རྩོམ་གྱི་ཅིག་བྱེད་ས་ཅིག་ཡང་ནམ་རྒྱུན་རྩོམ་སྦྱང་ས་གི་ལྟེ་བ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་དུ་ལ། ཨོ་ནི། ད་ནང་བཞིན་དུ་ལ། དཔག་བསམ་འཁྲི་ཤིང་ཁོ་རང་ནམ་རྒྱུན་ང་ཚོ་གི་སྙན་ངག་མེ་ལོང་མ་ལ་སོགས་པ་དེ་ཚོའི་ནང་ལ། རྩོམ་འདྲ་པོ་དཔེ་བརྗོད་འཁྱེར་ཡོང་དུས་ཙམ་པ་ལ་དཔག་བསམ་འཁྲི་ཤིང་ནས་འཁྱེར་ཡོང་གི་རེད། དཔག་བསམ་འཁྲི་ཤིང་འདི་འདྲ་ཅིག་སྤྱིར་བཏང་སྐད་གྲགས་ཆེན་པོ་ཞེ་པོ་ཅིག་བོད་ལ་སྐད་གྲགས་ཆེན་པོ་ད་སྙན་ངག་གི་ནང་ནས་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་རེད། བོད་པ་དེ་ཚོ་གི་རྩོམ་བོད་པའི་མཁས་པ་དེ་ཚོ་གི་རྩོམ་དཔེ་བྱེད་ས་ཅིག་རེད་བ། ད་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་ལ་མཚོན་པ་ཡིན་ན་དཔག་བསམ་འཁྲི་ཤིང་ལབ་དེ་ཞེ་པོ་ཞེ་པོ་ཅིག་གོ་ཡ་ཡོད་ཀྱོག་དེ་འདྲ་གང་ཡང་ཡིན་ས་མ་རེད། ང་ཚོ་གི་ད་གཅིག་ནང་ལ་རྒྱ་གར་ཡོངས་གྲགས་འདྲ་པོ་ཅིག་ཡོད་ར། ང་ཚོ་ནང་པའི་ནང་ལ་ད་གོ་བསྡད་ཡོད་ར། རྒྱ་གར་ཁོ་རང་ཚོ་གི་དེ་འདྲ་བུདྡྷ་ཙ་རི་ཏ་ལབ་ནས་སངས་རྒྱས་སྤྱོད་པ་ལབ་ཀྱི་རེད། ད་དེ་སྙན་ངག་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། དེང་སང་ཡིན་པ་ཡིན་ན་ཡང་རྒྱ་གར་ཁོ་རང་ཚོ་ལ་ཨ་ནི་ཡོངས་གྲགས་འདྲ་པོ་ཅིག་སྙན་ངག་གི་དཔེ་བསྟན་བཅོས་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ར། ཨ་ནི་རྒྱ་གར་ཕལ་ཆེར་ལེགས་སྦྱར་ཁོ་རང་ལ་ལྟ་བ་ཡིན་ན་དཔག་བསམ་འཁྲི་ཤིང་ལས་སངས་རྒྱས་སྤྱོད་པ་དེ་ཡག་ག་མེད་ན་ཡང་སྡུག་ག་ཡོད་ས་མ་རེད། ད་ཅིག་བརྗོད་བྱ་མ་ཡིན་པ་བྱས་རྩོམ་གྱི་ཅིག་འདྲ་པོ་དེ་ངོས་ནས་བཤད་པ་ཡིན་ན་ཡང་། ཡིན་ན་བོད་ཡིག་ལ་ཚུར་བསྒྱུར་ཡོང་དུས་ཙམ་པ་ལ་ད་དཔག་བསམ་འཁྲི་ཤིང་དང་གཅིག་གཉིས་བསྒྱུར་བ། སངས་རྒྱས་སྤྱོད་པ་གཉིས་བསྡུར་བ་ཡིན་ན་འདི་རྦད་གནམ་ས་རྒྱུག་རྒྱུ་འདྲ་ཅིག་ཞེ་པོ་ཅིག་ཁྱད་པར་ཡོད་རྒྱུ། དཔག་བསམ་འཁྲི་ཤིང་འདི་རྦད་དེ་ཡག་ག་ཅིག་ནི་ཆགས་བསྡད་ཡོད་ར། སྙན་ངག་གི་ཅིག་འདྲ་པོ་བསྟན་བཅོས་འདྲ་པོ་དེ། ཨོ་སྤྱིར་བཏང་ནས་ཨ་ནི་སྙན་ངག་ལབ་དེ་བསྒྱུར་དཀའ་ལས་ཁག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ག་ན་དེ་ལ་ལུང་པའི་གོམས་གཤིས་ལ་སོགས་པའི་གི་རྐྱེན་པས་གི་ཁོ་ཕར་ཕྱོགས་འདི་རུ་ཨ་ནི་སྐད་ཆ་དེ་ཏག་ཏག་ཅིག་སྙན་པོ་ཅིག་ཆགས་ཀྱི་ཡོད་པ་ན་དེ་ཚུར་བོད་སྐད་འདྲ་པོ་ཅིག་ལ་ཚུར་བསྒྱུར་བ་ཡིན་ན་སྐད་ཆ་དེ་ཁྱོན་ནས་གོ་ཡ་མེད་ཀྱོག་ཆགས་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་གི་རྐྱེན་པས་སྙན་ངག་བསྒྱུར་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཤོང་སྟོན་ལོ་ཙཱ་བ་གིས་དེ་འདྲ་སྙན་ངག་དཔག་བསམ་འཁྲི་ཤིང་དེ་ཁོ་རང་གིས་དཔེ་དེ་ང་ཚོ་གིས་ལྟ་བ་ཡིན་ན་དེ་བོད་པའི་གི་དཔེ་ཆ་རེད། རྒྱ་གར་གི་དཔེ་ཆ་རེད། ཞེ་པོ་ཞེ་པོ་ཅིག་མགོ་མ་ཚོས་ཡ་འདྲ་པོ་ཅིག་བོད་པའི་གི་བརྩམས་པའི་བརྩམས་གཞི་ངོ་མ་ཅིག་གི་ཅིག་སླེབས་ཀྱི་རེད་མ་གཏོགས་པ། བྲོ་བ་སླེབས་ཀྱི་རེད་མ་གཏོགས་འགྱུར་བ་གི་འགྱུར་རྩོམ་གྱི་བྲོ་བ་དེ་ཞེ་དྲག་མེད་པ་ཞིག་རེད་བ། ཨ་ནི་དེང་སང་གི་ད་ང་ཚོ་དེང་སང་ལབ་འདུག་མཁས་པ་མང་པོ་ཅིག་གིས་བྲིས་པ་ཡིན་ན་དཔག་བསམ་འཁྲི་ཤིང་ནང་བཞིན་དུ་ལ་དེ་འདྲའི་གི་སྙན་ངག་ཚད་མཐོན་པོ་ཡོང་དཀའ་ལས་ཁག་པོ་བོད་པ་རང་གིས་བྲིས་ཀྱོག་དེ་འདི་འདྲ་འདྲ་པོ་ཆགས་བསྡད་ཡོད། ད་དེ་ཚང་མ་སྤྱིར་བཏང་ནི་ད་དཔག་བསམ་འཁྲི་ཤིང་ཁོ་རང་གི་ཨ་ནི་ཅིག་རེད་དེ། ཡིན་ན་ཡང་ཐུག་ས་ཤུགས་ཆེ་ཅིག་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་ཐུག་བསྡད་ཡོད་རེད། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་འགྱུར་ཡས་ཀྱི་ཚད་དེ་ཞེ་པོ་ཅིག་མཐོན་པོ་ཡོད་པ་ལ་བརྟེན་ནས་ནི་དཔག་བསམ་འཁྲི་ཤིང་ལབ་དེ་ད་བོད་དུ་སྙན་ངག་གི་རྒྱལ་པོ་འདྲ་པོ་དེ་དེ་འདྲ་ཞིག་ནི་ཆགས་རེད་བ། ད་དེ་ཚོ་ལས་ལྟོས་པ་ཡིན་ན་ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་དངོས་གནས་དྲང་གནས་ལོ་ཙཱ་བའི་ཏོག་ལོ་ཙཱ་བའི་གཙུག་རྒྱན་ལབ་དེ་འོས་དང་བབ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་ཞིག་རེད་ཤག་ད་དེ་ཁོང་གི་ལོ་ཙཱ་བ་གི་སྒྱུ་རྩལ་ལབ་དེ་རེད། ད་དེའི་རྗེས་ལ་ཤོང་སྟོན་གྱི་བཤད་རྒྱུན་ལབ་ཀྱི་ར། ཤོང་སྟོན་གྱི་བཤད་རྒྱུན་དེ་ཨ་ནི་དེ་འདྲ་འདི་ཡོད་རེད། བརྡ་སྟོད་སྒྲ་སྡུད་དབང་པོ་གི་ཨ་ནི་སྒྲ་དང་སྙན་ངག་གི་བཤད་རྒྱུན་སྤེལ་ལབ་ཀྱི་ཡོད་རེད། ད་ནང་བཞིན་དུ་ལ་ཨ་ནི་དེབ་ཐེར་སྔོན་པོ་ཡོད་ར། དེབ་ཐེར་སྔོན་པོའི་ནང་ལ་དཔག་བསམ་འཁྲི་ཤིང་ལ་གཞི་གྱུར་དང་སྒྲ་དང་སྙན་ངག་མིག་གི་མངོན་བརྗོད་རྣམས་ཀྱི་སྲོལ་ལེགས་པར་བཙུགས་ལབ་ནས། མདོར་ན་སྒྲ་ལ་སོགས་པ་དེ་ཚོ་ཆོས་རྗེ་ས་པཎ་གྱིས་སྲོལ་བཙུགས་པ་དེ་ཡང་བསྐྱར་མུ་མཐུད་ནས་བརྟན་པོ་བཙུགས་མཁན་དེ་ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཡིན་ལབ་ནས་བཤད་ཡོད་ར། དེ་འདྲ་འདྲ་བ་རེད། དེ་ནས་ད་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་ཨ་ནི་དཔེར་ན་ཙནྡྲ་པ། བརྡ་སྤྲོད་ཙནྡྲ་པ། ད་བོད་ལ་སྤྱིར་བཏང་ནི་སྒྲ་མདོ་བཞི་བསྒྱུར་བ་རེད། སྒྲ་མདོ་བོད་ལ་ནམ་རྒྱུན་ད་སྒྲ་མདོ་བཞི་ལབ་ར། རྒྱ་གར་དེ་ཚོས་དེ་འདྲ་ལབ་ཀྱི་མ་རེད། བོད་ནང་ལ་ག་རེ་ཡོད་རེད། ཙནྡྲ་པ། ཀ་ལཱ་པ། ད་ག་ནང་བཞིན་དུ་ལ་ཨ་ནི་དབྱངས་ཅན་སྒྲ་མདོ། ཨ་ནི་པ་ཎི་ནི་ལབ་ཀྱི་བཞི་ཡོད་རེད་བ། དེའི་ནང་ནས་དེང་སང་བོད་པ་དེ་ཚོ་གི་ལས་སླ་ཤོས་འདྲ་པོ་ཞིག་ནི་དབྱངས་ཅན་མ་སྦྱངས་བཞག་གི་ཡོད་རེད། ན་དབྱངས་ཅན་མ་ལབ་ཡས་དེ་བརྡ་སྤྲོད་དེ་ཆ་ཚང་པོ་ཅིག་ཁེལ་ཡོད་མ་རེད། དེའི་ནང་ལ་གཞུང་ངོ་མ་དེ་མ་གཏོགས་བརྡ་སྤྲོད་ལ་ཁོ་ལ་བརྡ་སྤྲོད་དེ་ལ་ཡན་ལག་ཁ་ཤས་ཤིག་སྒྲ་ཡི་བསྟན་བཅོས་དེ་ལ་ཡན་ལག་ཁ་ཤས་ཤིག་དགོས་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཚོ་རྩ་བ་ནས་མེད་པ་རེད། བྱས་ཙང་དབྱངས་དེ་ཨ་ནི་དབྱངས་ཅན། པ་ཎི་ནི་ཁོ་རང་ནང་ལ་ཡོད་ཀྱོག་གི་སྒྲ་མདོ་ཅིག་ཡོད་ར། པ་ཎི་ནི་ཁོ་རང་ལ་ཕལ་ཆེར་སྒྲ་མདོ་4000་ལྷག་ཙམ་ཅིག་ཡོད་རེད། དེ་འདྲ་ཚང་མ་ཅིག་སླེབས་ཡོད་མ་རེད། དེ་འདྲ་འདྲ་བ་ཅིག་ནི་ཆ་ཚང་ང་ཅིག་བསྒྱུར་ཡོད་མ་རེད། མ་བསྒྱུར་བའི་སྟེང་དུ་ལ་ཨ་ནི་དེ་འགྲོ་དོན་ཡིན་ན་ཡང་ཞེ་པོ་ཆེན་པོ་ཅིག་མ་རེད། ད་སྦྱང་ཡས་ཙམ་མ་གཏོགས་ཞེ་པོ་ཅིག་བྱུང་ཡོད་མ་རེད། ནི་དབྱངས་ཅན་སྒྲ་མདོ་དང་དེ་ཚོའི་གྲས་དེ་ཚོ་སྦྱངས་པ་ལ་བརྟེན་ནས་དེ་ཚོ་སྤྱིར་བཏང་ནི་དར་ཡས་འདྲ་བ་ན་ཏོག་ཙམ་ཕྱི་པོ་ཆགས་བསྡད་ཀྱི་ཡོད་ར། དབྱངས་ཅན་སྒྲ་མདོ་ལ་སོགས་པ་དེ་ཚོ་ཨ་ནི། རྒྱལ་བ་ལྔ་པའི་སྐབས་ལ་ད་དེ་འདྲ་གཙོ་ཆེ་དེ་དེ་དར་ལོག་གི་འགྱུར་ཀྱོག་ཡིན་པ་ཅིག་དེ་འདྲ་བ་ཡིན་ན་པ་ཎི་ནི་འདྲ་བ་ན་དར་ཡས་ཕྱི་པོ་ཡིན་པ་ཅིག་ཨ་ནི་དེའི་རྗེས་ལ་ཨ་ནི་དེ་ཚོ་ལ་བརྟེན་ནས་ད་དཔེ་ཆ་བསྒྱུར་ཡས་ལས་དེ་ཡང་ ཏོག་ཙམ་ཉུང་ཉུང་ཆགས་བསྡད་ཡོད་རེད། ནི་བོད་ལ་སྒྲ་མདོ་བཞི་ལབ་ན་ཡང་དེའི་ནང་ནས་ད་སྒྲ་མདོ་བཀའ་དྲིན་ཆེ་ཤོས་བོད་པའི་ལོ་ཙཱ་བ་མང་པོ་སྐྱེད་སྲིང་བྱེད་མཁན་ཨ་ནི་དཔེ་ཆ་མང་པོ་བསྒྱུར་བཅུག་མཁན་གྱི་སྒྲ་མདོ་གཉིས་པོ་དེ་ཙནྡྲ་པ་དང་ཀ་ལཱ་པ་གཉིས་ཆགས་བསྡད་ཡོད་ར། ཙནྡྲ་པ་ལབ་དེ་ཏོག་ཙམ་ད་ཁོ་པཎྜི་ཏའི་ལུགས་སྲོལ་འདྲ་པོ་བྱས་རྟོགས་དཀའ་བ་འདྲ་པོ་བྱས་ནས་ཁོ་རང་ཁོ་རང་ཡང་དཀའ་ལས་ཏོག་ཙམ་ཁག་ལས་ཁག་པ་དེ་རེད། ད་དེ་ཙནྡྲ་པ་ཁོ་རང་ལ་ཡང་ཆ་ཚང་ཅིག་ཡོད་རེད། ཁོ་རང་གི་བརྡ་སྤྲོད་ཀྱི་ཡན་ལག་དེ་ཚོ། ཨ་ནི་ད་དེ་གི་ཙནྡྲ་པ་ལབ་དེ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར་ནས་ཁོ་རང་གི་སློབ་མ་ཤོང་ལོ་ཙཱ་བ་བློ་གྲོས་བརྟན་པ་ལ་བཤད། ཤོང་ལོ་ཙཱ་བ་བློ་གྲོས་བརྟན་པ་ནས་ལོ་ཅོག་པ་དེ་ནས་ལོ་ཆེན་དཔང་ལོ་ལ་སོགས་མར་བརྒྱུད་ནས་ད་ལྟ་བར་དུ་ལ་བར་མ་ཆད་པ་ཞིག་སླེབས་ཀྱོག་གི་ཨོ་ད་ཙནྡྲ་པ་ལབ་དེ་དེ་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་ད་ནང་བཞིན་ད་ཀ་ལཱ་པ་སྒྲ་ཀ་ལཱ་པ་ཅིག་ཡོད་རེད། སྒྲ་ཀ་ལཱ་པ་དེ་ཨ་ནི་ཤོང་སྟོན་གཅིག་གི་ག་རེ་ཟེར། ཁོང་གིས་དམིགས་བསལ་བསྒྱུར་ཡོད་མ་རེད། ཡིན་ན་ཀ་ལཱ་པ་གིས་བཤད་པ་མང་པོ་གནང་ཡོད་ས་རེད། ཀ་ལཱ་པ་ལབ་ཡས་དེ་ཡང་ཨ་ནི་ཤོང་སྟོན་ལོ་ཙཱ་རྡོ་རྗེ་རྒྱལ་མཚན་གྱིས་ཤོང་བློ་གྲོས་བརྟན་པ་དེ་ནས་མར་ལོ་ཆེན་དཔང་ལོ་ལ་སོགས་པ་དེ་འདྲ་ཞིག་ནས་མར་བསྒྱུར་གྱི་ཡོད་རེད། མར་སླེབས་ཡོང་གི་ཡོད་རེད། དེ་ནས་སྙན་ངག་མེ་ལོང་མ་རེད། སྙན་ངག་མེ་ལོང་མ་དེ་གི་ཚིགས་བཅད་མང་པོ་ཅིག་ཆོས་རྗེ་ས་པཎ་གྱི་མཁས་འཇུག་གི་རང་འགྲེལ་ནང་ལ་བསྒྱུར་རེད་དེ་ཆ་ཚང་བ་ཅིག་བསྒྱུར་ཡོད་མ་རེད། ཆ་ཚང་བ་ཅིག་མ་བསྒྱུར་རེད། ནས་ཕྱིས་སུ་ལ་ཆོས་རྒྱལ་འཕགས་པའི་གི་བཀའ་ལ་བརྟེན་ནས་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར། ད་དེ་ལ་བརྟེན་ནས་ད་ལྟ་བར་དུ་ལ་ནི་བརྒྱུད་པ་བར་མ་ཆད་པ་ཡོང་ཀྱོག་དེ་གི་བཤད་པ་ནི་དེ་འདྲ་གི་བཤད་པ་དེ་ལ་སྙན་ངག་མེ་ལོང་མ་ལ་བརྟེན་ནས་བོད་ལ་བསྟན་བཅོས་དཔེ་མི་སྲིད་ཀྱི་མང་པོ་ཞེ་པོ་ཅིག་ཨ་ནི་འཕེལ་ཡོང་བ་རེད་བ། ཨོ་དེ་རེད། སྙན་ངག་མེ་ལོང་མ་དེ་སྙན་ངག་མེ་ལོང་མ་ད་དེ་ཚོ་ཚང་མ་བརྒྱུད་པ་འདྲ་པོ་དེ་ཤོང་སྟོན་ལོ་ཙཱ་རྡོ་རྗེ་རྒྱལ་མཚན་ཁོ་རང་ནས་ཤོང་ལོ་ཙཱ་བློ་གྲོས་བརྟན་པ་དེ་ནས་ཁོ་རང་གི་སློབ་མ་ལོ་ཆེན་མཆོག་ལྡན་པ་དཔུང་རྒྱན་མཛེས་པའི་ཏོག་ལབ་དེ་དེ་ནས་དཔང་ལོ་ཙཱ་བ་བྱས་ནས་དེ་འདྲ་བྱས་ནས་མར་འགྲོ་གི་ཡོད་རེད། ནི་དེའི་རྗེས་ལ་སྡེབ་སྦྱོར་རིན་ཆེན་འབྱུང་གནས་རེད། སྡེབ་སྦྱོར་རིན་ཆེན་འབྱུང་གནས་འདི་ཡང་ནི་ཤོང་སྟོན་གྱི་སྐུ་མདུན་ལ་སྐུ་དུས་སུ་ལ་སྤྱིར་བཏང་བསྒྱུར་ཡོད་མེད་མི་ཤེས་ཏེ་ཡིན་པ་ཡིན་ན་ཁོང་ནས་མར་བཤད་རྒྱུན་དེ་ཆ་ཚང་ཅིག་དར་ཡོང་གི་ད་སྡེབ་སྦྱོར་རིན་ཆེན་འབྱུང་གནས་ལབ་དེ་གཅིག་རེད། ནི་ད་ནང་བཞིན་ད་སྡེབ་སྦྱོར་རིན་ཆེན་འབྱུང་གནས་ལབ་དེ་ད་ང་ཚོ་གི་སྡེབ་སྦྱོར་གྱི་བསྟན་བཅོས་ཀྱི་ད་བོད་ནང་ལ་ཡིན་པ་ཡིན་ན་སྡེབ་སྦྱོར་གྱི་ད་བསྟན་བཅོས་ཚད་ཐུབ་ད་ཚང་མ་གི་ཁུངས་གཏུགས་ས་དེ་ཆགས་བསྡད་ཀྱི་ཡོད་ར་དེ་རེད། དབྱངས་ཅན་སྒྲ་མདོ་སྦྱངས་པ་ཡིན་ན། མདོར་ན་རྒྱ་གར་ལེགས་སྦྱར་གྱི་བརྡ་སྤྲོད་ཆ་ཚང་སྒྲོམ་གཞི་བརྡ་སྤྲོད་ཀྱི་གཅིག་ཅིག་ཡོད་ར། ད་ང་ཚོ་ལ་ཤེས་དགོས་ཤེས་བྱ་ཅིག་ཡོད་ར། དེ་ཆ་ཚང་ཅིག་དབྱངས་ཅན་སྒྲ་མདོ་ནས་ཐོབ་ཐུབ་ཡས་གང་ཡང་ཡོད་མ་རེད། དེ་འདྲ་རེད། ཨ་ནི་པ་ནི་ནི་ལབ་ཡོད་ར། པ་ནི་ནི་ངོ་མ་དེ་བོད་ལ་བསྒྱུར་ཐུབ་ཡོད་མ་རེད། པ་ནི་ནི་འདི་ལ་རྒྱ་གར་ལ་ལུགས་སྲོལ་མ་འདྲ་བ་གཉིས་ཡོད་རེད་ཁོ། པ་ནི་ནི་ཁོ་རང་གི་བཤད་སྟངས་ཅིག་དང་ཡང་ཕྱིས་སུ་ལ་པ་ནི་ནི་དེ་ཁོ་གཞུང་འདི་ཚོ་ཡར་དཀྲུག་མར་དཀྲུག་བྱས་ནས་རྡོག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 ་བཟོས་ནས་བཤད་སྟངས་གཅིག་ཡོང་གི་ཡོད་ར། དེ་ལ་ནམ་རྒྱུན་རྒྱ་གར་འདི་ཚོ་གི་ཨ་ནི་བོད་པ་འདི་ཚོ་གི་བཤད་སྟངས་འདྲ་བོ་བྱས་ན་པཎྜི་ཏའི་ལུགས་ལ་སོགས་པ་རྟོགས་དཀའ་བ་དང་རྟོགས་སླ་བ་ལ་ནི་གཉིས་བཤད་ཡོང་གི་ད། འོ་དེའི་ནང་ནས་བོད་ལ་རྟོགས་སླ་བའི་ལུགས་དེ་སླེབས་པ་རེད། རྟོགས་སླ་བའི་ལུགས་དེ་སླེབས་པ་འདིའི་ནང་ལ་ཡང་ཨ་ནི་གཅིག་ཞེ་པོ་ཅིག་ག་རེ་ཟེར། ཕའི་ནང་ལ་ཡོད་ཀྱོག་གི་ཨ་ནི་ད་འཆི་མེད་མཛོད་ལབ་ཡ། འཆི་མེད་མཛོད་ལབ་ན་ང་ཚོ་མངོན་བརྗོད་ཀྱི་བསྟན་བཅོས་རེད། ད་རྒྱ་གར་གྱི་ནང་ལ་དེ་འདྲ་ཡིན་ན་ཡང་ལེགས་སྦྱར་འདི་ཚོ་གི་ད་འཆི་མེད་མཛོད་ལབ་དེ་རྒྱ་གར་མཁས་པ་ཕྱི་པ་དང་ནང་པ་ཟེར་དབྱེར་མེད་མེད་པ་ཚང་མ་གི་ཨ་ནི་གཅིག་ཅིག་བྱས་བསྡད་ཀྱི་རེད། སྦྱང་གཞི་འདྲ་པོ་ཅིག་དང་ཨ་ནི་ཁུངས་གཏུགས་ས་འདྲ་པོ་ཅིག་ཆགས་བསྡད་ཀྱི་རེད། དཔེ་སྐད་གྲགས་ཆེན་པོ་དང་འཕྲིན་ལས་ཆེན་པོ་རེད། ཨ་ནི་བོད་ལ་འཆི་མེད་མཛོད་འདི་ད་ཁོང་གི་ཨ་ནི་མར་བཤད་རྒྱུན་དེ་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྤེལ་བ་སྤེལ་བའི་སྟེང་དུ་ལ་ཁོང་རང་གི་འཆི་མེད་མཛོད་ལ་ནི་འགྱུར་མཆན་ལ་ནི་དེ་འདྲ་གི་མཆན་བུ་དེ་འདྲ་ཡང་འགྲེལ་བ་ཆུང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 ་བྲིས་ཡོད་པ། ཨོ་དེ་འདྲ་འདྲ་པོ་བྲིས་བྱས་ནས་དེ་འདྲ་བྱས་ནས་སླེབས་འདུག་དེ་རེད། ད་དེ་ཨ་ནི་ཁོང་གི་བརྒྱུད་པ་ལྔ་པ་དེ་བྱས། ཨ་ནི་ད་ག་ནང་བཞིན་དུ་ཤོང་སྟོན་ནས་འགྱུར་རྒྱུ་ད་མར་བརྒྱུད་པ་གཅིག་དུས་འཁོར་འགྲོ་ལུགས་ཀྱི་བཤད་རྒྱུན་དེ་ཆགས་བསྡད་ཀྱི་རེད། དུས་འཁོར་འགྲོ་ལུགས་ཀྱི་བཤད་རྒྱུན་དེ་ནི་སྟག་སྟེར་བ་སེང་གེ་རྒྱལ་མཚན་ནས་ཤོང་སྟོན་སྐུ་མཆེད་ལ་བརྒྱུད། ཤོང་སྟོན་སྐུ་མཆེད་ནས་མར་ལོ་ཅོག་པ་ལ་སོགས་པ་དེ་འདྲ་ཞིག་ནས་བརྒྱུད་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དུ་ལ་རྩིས་ཀྱི་སྐོར་རྩིས་ཡོད་རེད་བ། ད་རྩིས་འདི་ལ་སྤྱིར་བཏང་ནས་ཤོང་སྟོན་ལོ་ཙཱ་བ་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཡིན་པ་བྱས། ཨ་ནི་ཁོང་གིས་དཔེ་ཆ་ཡང་མང་པོ་བརྩམས་ཡོད་ས་རེད་བ། ཨ་ནི་ཕྱིས་སུ་ལ་དེ་འདྲ་ཤོང་སྟོན་གྱི་ལུགས་སྲོལ་ལ་ནི་མང་པོ་ཅིག་མར་ཕྱིས་སུ་བར་དུ་ལ་ཤོང་སྟོན་གྱི་ཅིག་ཁོ་རང་གི་དཔེ་དེ་ཤོང་སྟོན་གྱི་ལུགས་འཛིན་མཁན་ཅིག་ཡང་མང་པོ་ཡོད་ས་རེད། དེ་འདྲ་འདི་ཀརྨ་པ་གི་ཨ་ནི་དཔེ་ཆ་ཅིག་ནང་ལ་ག་རེ་གསུངས་འདུག་ལབ་ན། ཤོང་སྟོན་གྱི་ཡི་གེའི་རྗེས་སུ་འབྲང་བར་རློམ་ཡང་། ཤོང་སྟོན་ནས་རིམ་པར་བརྒྱུད་པའི་སྐར་རྩིས་ཀྱི་ལག་རྒྱུན་མཁས་པ་བརྒྱུད་མས་རིམ་པར་བཟུང་བའི་སྲོལ་ལས་ལབ་འདུག་ཨ་ནི་ཤོང་སྟོན་ནས་རིམ་པར་བརྒྱུད་པའི་གི་སྐར་རྩིས་ཀྱི་ལག་རྒྱུན་དེ་མཁས་པ་བརྒྱུད་མས་ཀྱིས་རིམ་པར་བཟུང་ནས་མར་སླེབས་རེད་ཟེར་ནས་དེ་འདྲ་བྱས་ནས་ཁོང་གིས་ཨ་ནི་ཤོང་གི་སྐོར་ཅིག་མང་པོ་ཞེ་པོ་ཅིག་རྩིས་ཀྱི་ཅིག་མཁས་པ་མང་པོ་ཞེ་པོ་ཅིག་མར་བརྒྱུད་ནས་སླེབས་ཀྱོག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། འོ་དེ་རེད། འོ་ད་མཐའ་མའི་གི་མཇུག་བསྡུ་དེ་མདོར་ན་ཤོང་སྟོན་ལོ་ཙཱ་བ་གིས་དེ་འདྲ་དེ་ནི་ད་དེ་འདྲ་བཤད་རྒྱུན་ཅིག་འདུག་བཤད་རྒྱུན་དེ་ཚོ་ཚང་མ་ཁོ་རང་གིས་གསར་དུ་ཚུར་བསྒྱུར། བཤད་རྒྱུན་ཚང་མ་ལ་བཤད་རྒྱུན་ཕལ་ཆེ་བ་ཅིག་ཨ་ནི་དེ་ནས་ཁོང་གིས་བཤད་རྒྱུན་སྤེལ། དེ་ནས་མར་ཨ་ནི་ཡོངས་སུ་གྲགས་པ་བྱས་ནས་མར་སླེབས་ཀྱོག་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་བཤད་རྒྱུན་འདི་ཚོ་ལ་དམིགས་བསལ་གྱི་ག་རེ་ཡོད་རེད་ལབ་ན་གོ་སྟོབས་ རིག་གནས་འདྲ་བོ་ཡིན་ན་གོ་ཐོབ་དམིགས་བསལ་རེ་རེ་ཡོད་རེད། ཁོ་རང་གི་ཐོབ་ཐང་འདྲ་བོ་དཔེར་ན་ཙནྡྲ་པ་ལབ་དེ་ཡིན་ན་ད་སྒྲ་ཡི་ནང་ལ་ཁོ་རང་རྦད་དེ་སྒྲ་རིག་པ་ལབ་རིག་གནས་ཅིག་ཡོད་ར། དེ་གི་ནང་གི་གོ་ཐོབ་ཅིག་ཁོང་གིས་མར་བཟུང་བསྡད་ཡོད་ར། དེ་འདྲ་འདྲ་བོ་དེ་ད་ཤོང་སྟོན་གྱིས་ཙནྡྲ་པ་གསར་དུ་བསྒྱུར། བསྒྱུར་བ་ལ་བརྟེན་ནས་མར་སྤེལ་བ་དེ་ལ་བརྟེན་ནས་བོད་ལ་སྒྲ་རིག་པ་དེ་ཞེ་པོ་ཅིག་དར་བ། འོ་དེ་འདྲ་སོང་ཙང་ནི། དེ་ལ་གོ་ཐོབ་ཅིག་ཡོད་རེད། ད་ནང་བཞིན་དུ་ལ་ནི། སྙན་ངག་མེ་ལོང་མ་ཡོད་ར། སྙན་ངག་མེ་ལོང་མ་དེ་ཤོང་སྟོན་གྱིས་ཆ་ཚང་ཅིག་བསྒྱུར། དེ་བ་སྤེལ་བ་ལ་བརྟེན་ནས་བོད་ལ་ད་སྙན་ངག་གི་རིག་པ་ལབ་དེ་ཨ་ནི་ཆོས་རྗེ་ས་པཎ་གྱིས་ཏོག་ཙམ་སྲོལ་བཏོད་པ་དེ་ད་དུང་རྨང་གཞི་བརྟན་པོ་བྱས་ནས་སྲོལ་བརྟན་པོ་བཙུགས་ནས་ཨ་ནི་མར་སླེབས་པ་ར། དེ་སོང་ཙང་ཨ་ནི་དེ་ལ་བརྟེན་ནས་ཡང་ད་སྙན་ངག་མེ་ལོང་མ་ལ་བརྟེན་ནས་བོད་པའི་གི་ཕྱིས་སུ་ལ་ཕལ་ཆེར་སྙན་ངག་མེ་ལོང་མ་གཞི་བཞག་བྱས་ནས་བྲིས་ཆོག་གི་དཔེ་ཆ་བཙལ་བ་ཡིན་ན་ཉུང་མཐའ་ལ་ཡང་དཔེ་ཆ་6000་7000་རག་གི་ཡོད་ཀྱི་རེད། དེ་འདྲ་ང་ཚོ་གི་59་སྙན་ངག་མེ་ལོང་མ་བསྒྱུར་བ་ནས་59་བར་གྱི་ཅིག་ཡོད་རེད་བ། བོད་པའི་རྩོམ་ཅིག་ད་དེ་གི་ནང་ལ་བོད་པའི་མཁས་པ་ཅིག་ཡིན་པ་ཡིན་ན་རྩོམ་འབྲི་མཁན་ཡིན་ན་ཕལ་ཆེར་སྙན་ངག་མེ་ལོང་མ་མ་སྦྱངས་ན་མ་འགྲིག་གི་འདྲ་པོ་ཅིག་འོ་དེ་འདྲ་འདྲ་པོ་ཅིག་བྱས་ནས་སྦྱངས། དེ་ལུགས་སྲོལ་དེ་རྩོམ་གྱི་གཤིས་ཀ་འདྲ་པོ་དེ་ཡང་སྙན་ངག་མེ་ལོང་མ་གཞི་བཞག་བྱས་ནས་བྲིས་ཡོང་གི་རེད། དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་བསྡད་ཡོད་རེད། སྙན་ངག་གི་སྲོལ་དེ་དེ་བྱས། ཨ་ནི་ད་ག་ནང་བཞིན་དུ་ལ་ཨ་ནི་གཅིག་སྡེབ་སྦྱོར་རེད། ད་སྡེབ་སྦྱོར་ལབ་དེ་ཡང་ཆོས་རྗེ་ས་པཎ་གྱིས་ཁོང་རང་གི་སྡེབ་སྦྱོར་གྱི་སྲོལ་བཏོད་པ་རེད་མ་གཏོགས་སྡེབ་སྦྱོར་གྱི་གཞུང་དམིགས་བསལ་བསྒྱུར་ཡོད་མ་རེད། ཨ་ནི་ཁོང་གི་སྡེབ་སྦྱོར་རིན་ཆེན་འབྱུང་གནས་ཀྱི་མར་བཤད་རྒྱུན་དེ་ཆ་ཚང་སྤེལ་ནས་དེ་སྡེབ་སྦྱོར་རིག་པའི་ཐོག་ལ་ཡང་བཤད་རྒྱུན་དམིགས་བསལ་ཅིག་མར་སླེབས་ཡོང་ར། ད་ནང་བཞིན་དུ་ཨ་ནི་མངོན་བརྗོད་རེད། མངོན་བརྗོད་ཡིན་པ་ཡིན་ན་ཆོས་རྗེ་ས་པཎ་གྱིས་བོད་ལ་མཁོ་བ་དེ་ཚོ་ཁ་ཤས་ཅིག་ཨ་ནི་མངོན་བརྗོད་ཚིག་གཏེར་ལབ་དེ་མཛད་པ་རེད་དེ། མངོན་བརྗོད་ཀྱི་གཞུང་ཆ་ཚང་ཅིག་ཨ་ནི་མར་བསྒྱུར་ཡོད་མ་རེད། ཡིན་ན་ཡང་ཁོང་གིས་ད་མངོན་བརྗོད་ཀྱི་གཞུང་དེ་ཕལ་ཆེར་བསྒྱུར་ཡིན་ས་རེད། ཁོང་གིས་བསྒྱུར་ཆེན་མཛད་དོ། ཨ་ནི་མངོན་བརྗོད་འཆི་མེད་མཛོད་ལབ་དེ་བསྒྱུར། བསྒྱུར་བའི་སྟེང་དུ་ལ་ཁོང་གིས་བཤད་པ་གནང་བྱེད་དུས་ནི་བོད་ལ་མངོན་བརྗོད་རིག་པ་ལབ་དེ་དམིགས་བསལ་གྱི་མར་ད་ཁོ་རང་དར་ཡོང་ར། འོ་དེ་བྱེད་དུས་མདོར་ན་སྒྲ་རིག་པ། ཨ་ནི་སྡེབ་སྦྱོར་རིག་པ། མངོན་བརྗོད་རིག་པ། སྙན་ངག་རིག་པ་ལབ་ནི་བོད་ཀྱི་རིག་གནས་ནང་ནས་རིག་གནས་བཞི་ཅིག་ཡོད་ར། ད་དེ་འདྲའི་གི་རིག་གནས་བཞི་པོ་དེ་གི་སྲོལ་བརྟན་པོ་བཙུགས། བཤད་རྒྱུན་ཆ་ཚང་སྤེལ་མཁན་དེ་ཨ་ནི་ཁོང་ག་རེ་ཟེར་ན་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོང་གི་མཛད་པ་དེ་གིས་ད་བོད་ཀྱི་རིག་གནས་ལ་ཞེ་པོ་ཅིག་ཤུགས་རྐྱེན་ཆེན་པོ་སྤྲད་ཡོད་རེད། གལ་སྲིད་ཨ་ནི་སྒྲ་དང་སྙན་ངག་ལ་སོགས་པ་དེ་ཚོ་ཁོང་གིས་མ་བསྒྱུར་བ་ཡིན་ན། དེ་འདྲ་ང་ཚོའི་གི་ཅིག་དེ་གི་ཨ་ནི་དེའི་རྗེས་ཀྱི་བྱུང་བའི་མཁས་པ་ཅིག་ཡོད་ར། དེ་འདྲའི་གི་ཅིག་དེ་ཡང་ལམ་ཁ་གཞན་པ་ཅིག་ལ་འགྲོ་ཡི་རེད་མ་གཏོགས་པ། ཨ་ནི་དེ་འདི་ནང་བཞིན་གྱི་དེ་འདྲའི་གི་ཅིག་ཨ་ནི་མཁས་པ་མང་པོ་གི་བསྟན་བཅོས་བརྩམས་ཡ་ལ་སོགས་པ་དེ་འདྲ་ཨ་ནི་ཡོང་གི་མ་རེད་བསམ་གྱི་འདུག་འོ་དེ་འདྲ་སོང་ཙང་མདོར་ན་ད་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་སྐུ་ཚེ་གི་ལོ་རྒྱུས་དེ་ང་ཚོ་ལ་ཞིབ་པོ་བཤད་ཡ་ཡོད་མ་རེད། དེ་ན་ཡང་ཁོང་གི་མཛད་འཕྲིན་དེ་བོད། མདོར་ན་བོད་ཀྱི་རིག་གནས་འདི་མ་ནུབ་བར་དུ་ལ་གནས་ཀྱི་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ལ་བརྟེན་ནས་དཔེར་ན་སློབ་མ་འདྲ་བོ་ཡིན་ན་ལོ་ཅོག་པ་ལ་སོགས་པ་དེ་ནས་བཟུང་སྟེ་ད་ལྟ་བར་གྱི་ལ་སྒྲ་དང་སྙན་ངག་ལ་སོགས་པ་དེ་ཚོ་ཚང་། སྒྲ་དང་སྙན་ངག་མངོན་བརྗོད་ལ་སོགས་པ་ཤེས་མཁན་ཚང་མ་ཁོ་རང་ཨ་ནི་ཤོང་སྟོན་གྱི་སློབ་མ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་འདྲའི་གི་སྙན་ངག་དང་མངོན་བརྗོད་ལ་སོགས་པ་དེ་ཚོ་ལ་བརྟེན་ནས་བོད་ལ་དཔེར་ན་མངོན་བརྗོད་ཀྱི་བསྟན་བཅོས་ཉུང་མཐའ་ལ་10་15་རག་གི་རེད། སྐད་གྲགས་ཆེན་པོ། ཨ་ནི་སྙན་ངག་གི་བསྟན་བཅོས་ཉུང་མཐའ་ལ་ཡང་100་200་རག་གི་རེད། ཨ་ནི་ད་ག་ནང་བཞིན་དུ་ལ། སྒྲ་ཡི་བསྟན་བཅོས་ཉུང་མཐའ་ལ་100་200་རག་གི་རེད། སྒྲ་ཙནྡྲ་པ་དང་འབྲེལ་བ། ད་དེ་ཚོ་ཚང་མ་ཁོ་རང་ཤོང་སྟོན་ལ་བརྟེན་ནས་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་བོད་ཀྱི་རིག་གནས་ཀྱི་ཐོག་ལ་དམིགས་བསལ་གྱི་དཔེ་མི་སྲིད་ཀྱི་ད་ཤོང་སྟོན་དེ་འདྲ་འདྲའི་ནང་ནས་མ་འདྲ་གི་བྱས་རྗེས་ཆེན་པོ་བཞག་མཁན་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ས་རེད། ཨ་ནི་དེའི་སྐོར་ནས་ཤོང་སྟོན་གྱི་སྐོར་དེ་ཞུས་ཚར་ཡིན།